སྐོར་གྱིས་མི་འདུག་ལབ་ས་རོ་ཁོ། གྲུབ་མཐའ་ཤུགས་ཆེན་པོ་བཏགས་འདུག་བཟང་བྱེད་རོ། དང་པོ་ནས་ཟེར་བ་ད་དང་པོ་དེ་ལ། དེ་ལ། རྗོད་བྱེད་ཀྱི་སྒྲ་ལབ་དུས་ཙམ་པ་ལ། རྗོད་བྱེད་ཀྱི་སྒྲ་དང་སྒྲ་བར་ག་རེ་ཁྱད་པར་རེད། སྒྲ་གཅིག་པུ་བེད་སྤྱོད་བཏང་ན་གང་ཟག་ཤེས་པ་སྒྲ་ལ་ནི། རྗོད་བྱེད་སྒྲ་ཟེར་ན་གཅིག་པ་རེད། དོན་དག་གཅིག་པ་གཅིག་གྱུར་རེད། ཨ་ལས་རྗོད་བྱེད་ཀྱི་སྒྲ་ལབ་ན་ཡང་རེད། ཡང་སྒྲ་གཅིག་པུ་ཅིག་ལབ་ན་ཡང་། ད་དེ་ལ་ལྟས་ས་སུ་ཡང་ལྟས་ས་སུ་ཁྱད་པར་འདུག་རླུང་དེ་ཚོ་སྒྲ་རེད་དེ་མ་རེད། རླུང་གི་སྒྲ་ཟེར་ལབ་རོ། འདི་ཚོ་རྗོད་བྱེད་སྒྲ་ཁོངས་ལ་འགྲོ་གི་མ་རེད། རླུང་གི་སྒྲ་དེ་འདྲས་འདུག་འོ་འདི་ཚོ་དེ་ལ་ཡུལ་ཅན་ལབ་མ་རེད། རླུང་གི་སྒྲ་དེ་ཚོ་ལ་ཕལ་ཆེར་ཡིན་གྱི་མ་རེད། ད་འདི་མ་ཤེས་མི་ཤེས། ད་ང་དེ་བསྡུས་གྲྭ་དེ་ཚོ་ལ་ད་ཞུ་རྗེས་ཚར་འདུག་ད་ང་། ད་རྗོད་བྱེད་ཀྱི་སྒྲ་ལབ་ན་བརྗོད་ངེས་དེ་གི་སྒྲ་ལབ་ར། ད་བརྗོད་ལབ་ན་བཤད་པ་འགྲོ་ཆགས་འགྲོ་ར། ཨ་རེད། བཤད་པ་ཟེར་ལབ། ག་རེ་ཟེར་ན་ངེད་ཚོ་གི་དེ་ལབ་འོང་དུས་ཁང་པ་བརྗོད་པའི་སྒྲ་ཟེར་ལབ་པ་ཡིན་ན་ཁང་པ་དེ། ཁང་པ་ཟེར་ལབ་པ་ན་དེའི་སྒྲ་དེ་ཁང་པ་བརྗོད་པའི་སྒྲ་རེད་ཟེར་ལབ། ཁོ་ག་རེ་ཟེར་ན་ཁང་པ་ཟེར་ལབ་འདུག་ལབ་པ་དེ། རྒྱུགས་ཟེར་ན་མ་ཟེར་ན་དེ་རེད། ད་དེ་རྒན་ལགས་རླུང་འགྲོ་དུས་ཚོ་རྗོད་བྱེད་ཀྱི་སྒྲ་ཆགས་ཀྱི་མ་རེད་ལབ་ན། སྐད་ཡོད་ན་ཡང་ང་ཚོ་སའུན་ཌི་རླུང་འཚུབ་འགྲོ་རྒྱབ་ཅིག་ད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 ་ལབ་ནས་འདི་སྐད་སའུན་ཌི་ཡོད་རེད་དེ་རྗོད་བྱེད་ཀྱི་སྒྲ་མ་རེད། ཕལ་ཆེར་ཡིན་གྱི་མ་རེད། ད་འདི་འོག་དེ་ནས་སླེབས་འདུག་དྲན་སོང་། ང་ཚོ་ཀྱི་ལྟ་གོ་ད་ད་ཐག་མ་ཆོད་བ། རླུང་དེ་རྗོད་བྱེད་སྒྲ་རེད་འདུག་ད་ཁོ་ཚོ་བཟང་བྱེད་པ་དྲི་བ་ཡིན་གཅིག་མིན་གཉིས་གཏོང་ཤོག་ཁྱོད་རང་ཚོ་རེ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 ་ག་སེ་ཡིན་ན་གཙང་མ་བཟོ་བྱ་བ་ཡིན་ན་ཨ་ནི་འོག་ལས་འདི་ཆགས་འགྲོ་རོ། ད་འདི་གོང་དེ་ནས་ལས་རྩེ་ལ་མ་ཟེར་འདྲ་བོ་འདྲ་ཅིག་རྩེ་ལ་མ་ཟེར་ཅིག་འོག་ལ་འགྲོ་དེ་ན་ཨ་ནི་གལ་ཡོད་མ་རེད། དེ་ནས་ཤུགས་ལ་ནག་ཁུང་མང་རུ་མང་རུ་མང་རུ་སླེབས་འོང་། ངེད་ཚོ་སློབ་ཚན་ཁ་ཐུག་ཡོང་ཡག་དེ་དམིགས་ཡུལ་ག་རེ་ཟེར་ན། དྲི་བ་དྲིས་ལན་གཏོང་བསམ་ན་སློབ་ཚན་ཁ་ཐུག་སླེབས་ཏེ་ཡོད་རོགས་ཁྱོད་ཚོ། གཞན་མ་གཏོགས་པ་ལ་ཡུ་ཊུབ་ནས་ག་དུས་ཡིན་ན་སྟོང་པ་ཡོད་པའི་སྐབས་ཅིག་ལ་ཉན་བཞག་ན་འགྲིག་རོགས། ཁོ་ག་རེ་ཟེར་ན། འདི་སློབ་ཚན་ཁ་ཐུག་ཡོང་ཡག་དེ་གཙོ་བོ་སོ་སོ་དོགས་པ་སྐྱེ་ཡག་ཆེད་དུ་དེ་ལ་ཁ་ཐུག་སླེབས་ཏེ་ཡོད་རོགས། ཨ་ནི་དྲི་བ་ག་རེ་འདུག་བ་ཡིན་ན། ཨ་ནི་དེ་ཕར་ཚུར་ཅིག་བཤད་བཞག་པ་ཡིན་ན་ཡག་པོ་ཆགས་འདུག་དང་པོ་ནས་ཟེར་བ། ད་གང་ཟག་ཟེར་བ་དེ་ག་འདྲས་ཀྱི་རེད་ཟེར་ན། གདགས་གཞི་ཕུང་པོ་ལྔའི་ཚོགས་ཙམ་གང་ཟག་གི་མཚན་ཡིན། ད་ག་རེ་སོ། གང་ཟག་གི་འདོད་ཚུལ་མང་པོ་ཅིག་བཤད་རེད་རོ། ངེད་ཚོ་གོང་དེ་ནས་ལས། ད་བྱེ་བྲག་སྨྲ་བའི་གི་གང་ཟག་དེ། གདགས་གཞི་ཕུང་པོ་ལྔ། གདགས་གཞི་ཕུང་པོ་ལྔའི་ཚོགས་ཙམ། གང་ཟག་གི་མཚན་ཡིན་བཞག་དགོས་རེད་ཟེར་ལབ་དུས། ད་མདོ་སྡེ་པའི་གི་དེ་འདོད་ཀྱི་རེད་དམ་མ་རེད། ད་དྲི་བ་གཏོང་ཡིན་ད། མདོ་སྡེ་པའི་གི་འདི་གང་ཟག་གི་བྱེ་བྲག་སྨྲ་བའི་གི་འདི་གང་ཟག་མཚན་ཡིན་བཞག་ཡོང་དུས། མདོ་སྡེ་པའི་གི་དེ་ལ་སྐྱོན་ཆ་འདུག་རེད་འདུག་ལབ་རེད་འགྲིག་ཤག་ལབ་རེད། མདོ་སྡེ་པ་གིས་འགྲིག་འདུག་ལབ་ཀྱི་འདུག་བསམས། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཅིག་པ་ཡིན་བསམས། ཨོ། འདི་ག་ལབ་འདུག་གདགས་གཞི་ཕུང་པོ་ལྔ་ཚོགས་ཙམ་གང་ཟག་གི་མཚན་ཡིན་ལབ་འདུག་འདི་བྱེ་བྲག་སྨྲ་བ་འདི། ཨ་ལས་ལོས་ལོས། གདགས་གཞི་ཕུང་པོ་ལྔ་ཚོགས་ཙམ་གང་ཟག་གི་མཚན་ཡིན་ལབ་འོང་དུས་གདགས་གཞི་ཕུང་པོ་ལྔ་ཡི་ནང་ལ་ག་རེ་ཡོད་རེད། གཟུགས་ཀྱི་ཕུང་པོ། རེད་བ། གཟུགས་ཚོར། གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ། གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ། འདུ་ཤེས། འདུ་བྱེད། རྣམ་ཤེས། དེ་ཡོད་པ་ཡིན་ཙང་། ཕུང་པོ་ལྔ་ཚོགས་ཙམ་ལབ་ཡོང་དུས། ཨ་ནི་དེ་ཕུང་པོ་ལྔའི་ནང་ལོགས་ལ། ཚོགས་ཙམ་དེ་གང་ཟག་བཞག་ཆགས་རེད་དེ་མ་རེད། ཆགས་རེད། ཆགས་ཡོད་པ་བྱེད། གཞན་པ་བསམ་ཚུལ་ཡོད་དེ་མེད། དེ་བཞིན་ལ་ཕུང་པོ་ལྔ་བརྒྱ་འཛོམས་རྒྱུ་འདི་ལ་འོ་རེད། ཨོ་འདི་ལ་འོ་ད་ད་ད་འདི་ལ་འོ་ད། ཨ་ལས། རེད། གང་ཟག་རེད་ཟེར་ཡིན་པས། གང་ཟག་རེད། བསྟན་འཛིན་དཔལ་ཚོ་གང་ཟག་ཡིན་གྱི། ཨ་ཅག་དཀོན་མཆོག་གང་ཟག་ཡིན་གྱི། ཨ་ནི་གཞན་པ་སོ་བསམ་ཚུལ་ལོབ་དེ་ག་རེ་ཡིན་ན་སོ་སོ་གི་གང་ཟག་ཆགས་ཡོད་ས་རེད་དེ་མ་རེད། ཚོགས་ཙམ་དེ། ཚོགས་པ་དེ། ཁ་རྩང་། དགེ་བཤེས་ལགས་ཁ་རྩང་ང་ཚོ་གང་ཟག་ལབ་དུས་ད་ལྟ་སེམས་འདི་འདྲ་རེད་ཤག་ལབ་འདུག་ལ་ད་ང་ཚོ་ཁ་རྩང་། ཨོ། ད་འདི་ཡ། ཁྱེད་བྱེ་བྲག་སྨྲ་བ་དེ་གི་ཕུང་པོ་ལྔ་ཚོགས་པ་དེ་གང་ཟག་ཡིན་ལབ་འདུག་ཨ། དེ་ལབ་ཡོང་དུས་མདོ་སྡེ་པའི་གི་དེ་ལ་སྐྱོན་ཆ་ཡོད་རེད་ལབ་གི་རེད། སྐྱོན་ཆ་ཡོད་མ་རེད་ལབ་རེད། གང་ཟག་དེ་གང་ཟག་བཞག་ན། མདོ་སྡེ་པ་རེད། སེམས་ཙམ་པ་རེད། སེམས་ཙམ་པའི་སྐྱོན་ཆ་ཡོད་རེད་ལབ་གི་རེད། ཡོད་མ་རེད་ལབ་གི་རེད། ཡོད་རེད། སེམས་ཙམ་པས། སེམས་ཙམ་པའི་གི་ ཕུང་པོ་ལྔ་ཚོགས་ཙམ་གང་ཟག་བཞག་ན། སྐྱོན་ཆ་ག་རེ་ཡོད་རེད་ཟེར། ཕུང་པོ་དེ། ཕུང་པོ་དེ་བཞག་ནས་འགྲོ་གི་ར། ཕུང་པོ་དེ་མི་གྲོངས་དུས་ཕུང་པོ་བཞག་འགྲོ་གི་ར། ཕུང་པོ་ཕུང་པོ་དེ་ཕུང་པོ་དེ་འོ་ཕུང་པོ་དེ་ཤི་ཡས་ཡོད་རེད། དེ་ཡིན་ན་ཨ་ནི་མདོ་སྡེ་པའི་གི་ཕུང་པོ་ལྔ་ཚོགས་ཙམ་དེ་གང་ཟག་བཞག་ན་འགྲིག་མ་རེད་ལབ་རོགས། མདོ་སྡེ་པའི་གི། ལབ་རོགས། ཡོད་ཟེར། རེད། བསྟན་འཛིན་དཔལ་སྒྲོན་ལགས་ཡ་ད་ག་རང་རེད། བསྟན་འཛིན་དཔལ་སྒྲོན་ལགས་ཡ་ད་ཏག་ཏག་སླེབས་ཡོད་རེད། ག་རེ་ཟེར་ན། གཞན་པ་དེ་ཚོ་གི་ཕུང་པོ་ལྔ་ཚོགས་ཙམ་དེ་གང་ཟག་མ་རེད་ཟེར། ཨ་ནི་དབུ་མ་འཇུག་པའི་ནང་ལ་དེ་སླེབས་འདུག་ཁྱོད་ཚོ་དབུ་མ་ལྟ་བསྡད་ཀྱི་ཡོད་ར། ཕུང་པོ་ཚོགས་ཙམ་ག་རེ་དེ་ཚོགས་ཙམ། ཤིང་རྟ་ཚོགས་ཙམ་ཤིང་རྟ་ཉིད་ཡོང་འགྱུར་ཟེར་ཡ་ཅིག་ཡོད་རེད། ག་རེ་ཟེར་ན། ཕུང་པོ་ཚོགས་ཙམ་དེ་ལ་གང་ཟག་བཞག་པ་ཡིན་ན་ཤིང་རྟ་ཚོགས་ཙམ་དེ་ལ་ཤིང་རྟ་བཞག་དགོས་རེད་ཟེར། ཨ་ནི་དེ་ལྟར་ན་གསེར་བ་གནས་ལ་ཤིང་རྟ་ཉིད་ཡོང་འགྱུར་ཟེར་ལབ་རེད། ཤིང་རྟ་གང་ག་གཏོར་བཞག་ཆོག་དེ་ཨ་ནི་ཤིང་རྟ་འཁོར་ལོ་ཟེར་ལབ་དགོས་རེད་ཟེར་ལབ་རེད། ཚོགས་ཙམ་དེ་གང་ཟག་བཞག་ཡ་ཡོད་མ་རེད་ཟེར་ལབ་རེད། པ་དེ་ད་ལྟ་ཐལ་འགྱུར་བའི་གི་བཞག་རེད། སེམས་ཙམ་པའི་བཞག་རེད། མདོ་སྡེ་པའི་གི་བཞག་རེད། གང་གི་དེ་གང་ཟག་བཞག་ཡ་ཡོད་མ་རེད། ཕུང་པོ་ལྔ་ཚོགས་ཙམ་གང་ཟག་བཞག་པ་ཡིན་ན་དེའི་ནང་ལ་གཟུགས་ཀྱི་ཕུང་པོ་ཟེར་བ་དེ་སླེབས་ཡོང་རེད་ཟེར་ལབ་རེད། འདི་དེ་ལ་བཞག་ནས་འགྲོ་གི་རེད། སྐྱེ་བ་ཕྱི་མ་འགྲོ་གི་མ་རེད། ཨ་ནི་གང་ཟག་ཟེར་བ་དེ་སྐྱེ་བ་ཕྱི་མ་འགྲོ་མཁན་ཅིག་དགོས་རེད་ཟེར་ལབ་རེད། ཨ་ནི་གདགས་གཞི་ཟེར་བ་དེ་ག་ལབ་ཡོད་རེད་ཡ། བདེ་ཆེན་ཡིས་གདགས་གཞི་ཟེར་དུས་ག་ལབ་ཡོད་རེད། བའོ་ད་ག་ས་བའོ་ད་ག་ས་གདགས་གཞི་ཟེར་དུས་ག་ལབ་ཡོད་རེད། དེ་བདག་པོ་རྒྱག་ཡ་གི་གཞི་འདྲ་ཞིག་ལབ་ཀྱི་ཡོད་ཟེར་དེ། བདག་པོ་རྒྱག་ཡ་ཟེར་ན་བའོ་ད་ག་ད་རོ། ཨོ་བྱས་ཙང་ཡིན་ནའི་དེ་ཡང་། དེ་གའོ་ད་ག་ས་གདགས་རེད་དོ། མ་གཏོགས་ནི་ངས་དེ་ཡང་དེ་དུས་ཁག་ཁག་འགྲོ་ལ་བཟོ་ཧ་མ་སོང་། དགེ་བཤེས་ལགས་འདི་མིང་བཏགས་ས་འདི་གི་ཕུང་པོ་འདི་ལ་ཡིན་ན་རེད། འདི་ལ་གདགས་གཞི་ལབ་ཀྱི་རེད། ད་རེད། མིང་བའོ་ད་ག་ས་གདགས་ཟེར་དུས་མིང་འདོགས་ས་ལབ་རེད། འའོ་ད་ན་རོ་འདོ་ག་ས་འདོགས་དོན་དག་གཅིག་པ་གཅིག་གྱུར་རེད་འདི་ཚོ། བའོ་ད་ག་གདགས་ཟེར་བ་འདི་ཚོ་དོན་དག་གཅིག་པ་གཅིག་གྱུར་རེད། མིང་འདོགས་ས་ལབ་རེད། མིང་འདོགས་སའི་གི་ཁྱེད་གང་ཟག་ཟེར་བ་དེ་མིང་འདོགས་ས་དེ་ག་བ་ལ་བཞག་གི་རེད་ཟེར་ལབ་ཡོང་དུས་ཕུང་པོ་ལྔ་ཚོགས་ཙམ་དེ་གང་ཟག་ལ་བཞག་དགོས་རེད་ཟེར་ལབ། འོ་འདི་ཚོ་གི་ཚིག་གི་དེ་དག་ཆའི་གི་འགྲོ་སྟངས་དེ་ངེས་པར་དུ་བརྗོད་དགོས་རེད། ཚིག་གི་དེ་དག་ཆ་དེ་ངེས་པར་དུ་མ་བརྗོད་ན་ཨ་ནི་ཡར་མར་འགྲེལ་བ་ཞེ་དྲག་རྒྱག་ཐུབ་མ་རེད། ཁོ་འབྲེལ་མཐུད་ཐུབ་མ་རེད། དེ་ཡར་མར་དེ་མཐུད་ཐུབ་མ་རེད། རོ། གདགས་གཞི་གང་ཟག་གི་མཚན་ཉིད་ཡིན་ཟེར་རོ། ད་མང་པོ་བཀོལ་བ་ཁ་ཅིག་གིས་སོ། མང་པོ་བཀོལ་བ་ཟེར་བ་དེ་བྱེ་བྲག་སྨྲ་བ་དེ་ལ་སྡེ་ཚན་དཔེ་མང་པོ་ཡོད་རེད་རོ། མང་བཀོལ་བ་ཟེར་ཡ་ཡོད་རེད། ཁོ་རང་ཚོ་སྡེ་ཚན་གཅིག་སྡེ་པ་11་ཡོད་རེད། དེའི་ནང་ལ་སྡེ་པ་གཅིག་རེད། མང་བཀོལ་བ་ཟེར་བ། མང་པོ་བཀོལ་བའི་གི་རྒྱལ་པོ་ཟེར་ཡ་དེ་དེ་རོ། ང་ཚོ་མཚམས་མཚམས་ཆབ་སྲིད་པ་དེ་ཚོ་སྐད་ཆ་བཤད་དུས་དེ་འདྲ་བཤད་དེ་དང་མང་པོ་བཀོལ་བའི་གི་རྒྱལ་པོ་ཟེར་ལབ་དང་། མང་པོ་བཀོལ་བའི་རྒྱལ་པོ་ཟེར་བ་དེ་མང་མོས་འོས་བསྡུ་བྱས་ནས་རྒྱལ་པོ་བསྐོ་བཞག་ཆོག་ལབ་རེད། ཁོ་རང་ཚོ་ཁོ་རང་ཚོ་མང་མོས་བྱས་ནས་ཨ་ནི་བཀོལ་བཞག་ཆོག་ལབ་རེད། བཀོལ་ཟེར་དུས་གུས་ཞབས་བྱེད་པ་རོ། རེས་པེག་བྱེད་དེ་ཆོག་དེ་འདྲའི་གི་སྡེ་ཚན་གཅིག་གི་ག་ལབ་ཟེར་ན། ཕུང་པོ་ལྔ་ཆར་གང་ཟག་གི་མཚན་ཉིད་དང་། ཕུང་པོ་ལྔ་ཆར་གང་ཟག་གི་མཚན་ཉིད་བཞག་ན་འགྲིག་ཡོད་རེད་དེ་མ་རེད། དྲི་བ་ཡིན་ན། ཕུང་པོ་ལྔ་ཆར་གང་ཟག་གི་མཚན་ཉིད་བཞག་པ་ཡིན་ན། མདོ་སྡེ་པ་ཡིན་ན་འགྲིག་ཡོད་རེད་དེ་མ་རེད། ད་གྲུབ་མཐའ་ཟེར་བ་ཨ་འདྲས་ལབ་ད། ཁོ་རང་ལུགས་ལ་འགྲིག་ཡོད་རོ། བྱེ་བྲག་སྨྲ་བ་ཁོ་རང་ལུགས་ལ་འགྲིག་ཡོད་རོ། ཁོ་རང་ལུགས་རོ་དེ་འགྲིག་ཡོད། མདོ་སྡེ་པ་ལྟ་བ་ཡིན་ན་ཕུང་པོ་ལྔ་ཆར་གང་ཟག་གི་མཚན་ཉིད་བཞག་ན་འགྲིག་ཡོད་དེ་རེད་མ་རེད། འགྲིག་ཡོད་མ་རེད་ཞེ་ན། མ་འགྲིག་པའི་རྒྱུ་མཚན། ཨ་ནི་ཕུང་པོ་ད་ལྟ་ག་རེ། ཕུང་པོ་ལྔ་ནི་གཟུགས་ཀྱི་ཕུང་པོ་དེ་ཨ་ནི་མེད་པ་ཆགས་འགྲོ་ལ་ཡ་ཅོ་ར། འཇིག་འགྲོ་ལ་ཡ་ཅོ་ར། མེ་སྲེག་བཏང་མེད་པ་ཆགས་ཕྱི་མ་འགྲོ་མ་རེད། སྐྱེ་བ་ཕྱི་མ་ལ། ཕུང་པོ་ལྔ་ཚོགས་ཙམ་དེ་ཕུང་པོ་ལྔ་ཆར་གང་ཟག་གི་མཚན་ཉིད་བཞག་མ་རེད། ཕུང་པོ་དེ་གཟུགས་ཀྱི་ཕུང་པོ་དེ་ཤི་འགྲོ་དུས་དེ་ལ་བཞག་ནས་འགྲོ་གི་རེད། དེ་ཡིན་པ་ཡིན་ཙང་ཨ་ནི་དེ་གང་ཟག་བཞག་ཡ་ཡོད་མ་རེད་ཅེས་ཀྱི་རེད་བ། གཟུང་བ་གཟུང་བ་བས་ཟེར་བ། གཟུང་བ་ཟེར་བ་དེ་སྡེ་ཚན་གཅིག་རེད་རོ། ཁོ་རང་ཚོ་ཡང་བྱེ་བྲག་སྨྲ་བའི་སྡེ་ཚན་གཅིག་རེད། དེས་ག་ལབ་རེད་ཟེར་ན། དེ་གི་སེམས་གཅིག་པུ་གང་ཟག་གི་མཚན་ཉིད་འདུག་ཐོ། དེ་སྡེ་ཚན་ཡིན་འགྲིག་འདུག་འདུག་མི་འདུག་བྱེ་བྲག་མདོ་སྡེ་པ་ལྟ་བ་ཡིན་ན། མདོ་སྡེ་པ་ལྟ་ན་འགྲིག་གི་ཡོད་ས་རེད། དེ་མདོ་སྡེ་པ་ལྟ་བ་ཡིན་ན་འགྲིག་དེ་འདུག་སེམས་ག་རེ་ཡོད་རེད། ཕུང་པོ་ལྔའི་ནང་ནས། རྣམ་ཤེས་ཟེར་བ་དེ་རོ། སེམས་ཟེར་བ་དེ་རྣམ་ཤེས་ཟེར་བ་དེ་སླེབས་ཡོད་རོ། དེ་གཅིག་པུ་ལ་བཞག་དགོས་རེད་ཟེར་ལབ་འདུག་ཨ་ནི། ཡ་དེ་བྱས་ག་རེ་ཟེར། མདོ་སྡེ་པ་ལྟ་ན་འགྲིག་འདུག་ཟེར། སེམས་ཙམ་པ་ལྟ་ན། སེམས་ཙམ་པ་ལྟ་ན་འགྲིག་གི་མི་འདུག་སེམས་ཙམ་པ་གི་རྣམ་ཤེས་འདི་མིན་པ་བྱས་ཀུན་གཞི་ལ་བཞག་པར་ལབ་འདུག་དེ་རེད། ཨ་ནི་རང་རྒྱུད་པ་ལྟ་ན། རང་རྒྱུད་པས་བལྟས་ན་དེ་ལས་འགྲིག་མ་ར་ཚེ་ན་ཉལ་མི་འདུག་ང་ཐལ་འགྱུར་བ་ལབ་མེད་ད་ངས་རང་རྒྱུད་པ་ལབ་ཡིན་ད། རང་རྒྱུད་པས་ཀྱི་འདི་མ་རེད་རང་རིག་མ་རེད་མ་རེད། གཅིག་པ་འདྲ་ཡོད་དུ་ཡོད་དེ། རྣམ་ཤེས། རྣམ་ཤེས་འདྲ་ཡོད་དུ་ཡོད་རེད། རང་རྒྱུད་པ་ལྟར་ན་འདྲ་ཡོད་དུ་ཡོད་རེད། ཨ་ལས་རང་རྒྱུད་པས་བལྟས་ན་འདི་འགྲིག་དུ་ཡོད་རེད་སེམས་གཅིག་པུ། ལགས་ལགས། ཐལ་འགྱུར་བ་ལ་ང་ཙམ་གོ་རེད་ལབ་པ་རོ། ཁོ་རང་ཚོ་ད་གང་ཟག་མཚན་ཉིད་ངེད་ཚོ་ཁ་ཚོགས་མང་པོ་ཅིག་བཙུགས་ལབ་ཡིན་པ་ད་འདི་ཚོ་སླེབས་འོར་ད་ཚོར་ཡོང་ཀྱང་ཡོང་ཀྱང་སླེབས་འོར་ད། རྣམ་ཤེས། ད་གང་ཟག་ཟེར་བ་དེ་ངོས་ཟིན་ཚར་བ་རེད། རེད་བ། དེ་ལ་བྱེ་བྲག་སྨྲ་བ་སྡེ་པ་18ནང་ནས་སྡེ་ཚན་གཉིས་རང་ངོས་ཟིན་འདུག་གཅིག་གིས་ག་རེ་ཟེར་ན། ཕུང་པོ་ལྔ་ཆ་གང་ཟག་གི་མཚན་ཉིད་བཞག་དགོས་རེད། གཅིག་གིས་སེམས་གཅིག་པུ་གང་ཟག་གི་མཚན་ཉིད་བཞག་དགོས་རེད། ད་ཁོ་དེ་འདྲ་ཅིག་ངེས་ན་འགྲིག་ཡོད་རེད་ར། ད་ཁོ་ག་རེ་ཟེར་བ་ཡིན་ན། དེ་འདྲ་ཅིག་བྱེ་བྲག་སྨྲ་བའི་གི་དེའི་ལྟ་གྲུབ་དེ་ང་ཚོ་གི་རང་ལུགས་སུ་ཟེར་འོང་མ་རོགས་ནམ་རྒྱུན་ད་ནི་བྱེ་བྲག་སྨྲ་བའི་ལྟ་གྲུབ་འདི་འདྲ་ཅིག་རེད་ཟེར་བ་ཤེས་དགོས་རོགས། བྱེ་བྲག་སྨྲ་བ་ཁ་ཅིག་གིས་ཕུང་པོ་ལྔ་ཆ་གང་ཟག་འདུག་རེད། བྱེ་བྲག་སྨྲ་བ་ཁ་ཤས་ཀྱིས་ཨ་ནི་སེམས་གཅིག་པུ་འདུག་རེད་ཟེར་ཡ་ཅིག་རེད་དོ། སེམས་གཅིག་པུ་འདོད་ཀྱི་རེད་ལབ་དང་ང་ཚོ་ཨ་ད་མདོ་སྡེ་པ་དང་རང་རྒྱུད་པ་གཅིག་པུ་ཅིག་ཁས་ལེན་དགོས་ར། མདོ་སྡེ་པས་ཁས་ལེན་རེད། རང་རྒྱུད་པས་ཁས་ལེན་རོགས། གཅིག་པ་རེད་ཁོ་ཚོ། ཨ་ནི་དེའི་འོག་དེ་ནས་རེད་བ། གཉིས་པ་ལ། གཉིས་པ་དེ་ག་རེ་ཟེར་ན་ད། ཡུལ་ཅན་དེ་ལ་གསུམ་ཡོད་རེད། གང་ཟག་དང་། ཨ་ནི་བློ་བྱེད་རོ། ཤེས་པ་ཟེར་ལབ་འདུག་ཤེས་པ། ཤེས་པ་དང་སྒྲ། དེའི་གསུམ་དེ་རོ། ཡུལ་ཅན་ཟེར་དུས་གང་ཟག་བྱེད། ཤེས་པ་བྱེད། ཨ་ནི་རྗོད་བྱེད་ཀྱི་སྒྲ་ཟེར་བ་དེའི་གསུམ་དེ་བཞག་རོ། ད་དེའི་གསུམ་གྱི་ནང་ནས་ད་ཤེས་པ་ཟེར་བ་དེ་སླེབས་པ་རེད། ད་ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ནང་ལོགས་ལ། ཤེས་ཡ་མང་ཆེ་ཤོས་དེ་ད་ཤེས་པའི་སྐོར་དེ་རེད་རེད་བ་ནམ་རྒྱུན། ད་ཤེས་པའི་སྐོར་དེ་རྐྱང་རྐྱང་རེད་ད། ད་གཉིས་པ་ལ་ཟེར་བ་གཉིས་པ་དེ་ལ་ཤེས་པ་ལ་ག་ཚོད་ཡོད་ཟེར་ན་མཚམས་མཚམས་བློ་ལབ་རེད། མཚམས་མཚམས་ཤེས་པ་ལབ་རེད། ཨ་ནི་ག་ལབ་ན་འགྲིག་རོ། བློ་ལབ་ན་འགྲིག་རེད། ཤེས་པ་ལབ་ན་འགྲིག་རེད། ད་དེ་ལ་ཚད་མ་དང་། ཚད་མིན་གྱི་ཤེས་པ་གཉིས་ཡོད། ཚད་མིན་ཟེར་བ་དེ་ཚ་ན་ཚན་ལབ་དང་ཚ་དང་ཚད་རེད་རོ་དེ། ཚད་མ་ཡིན་པ་གཅིག་དང་ཚད་མ་མ་ཡིན་པ་གཉིས་ཡོད་རེད་ཟེར་བ། ཚད་མ་ཡིན་པ་གཅིག་དང་ཚད་མ་མ་ཡིན་པ་གཉིས་ཡོད་རེད་བློ་ཟེར་བ་དེ་ལ། དེ་གཉིས་ཁོངས་སུ་འདུ་རེད་ཟེར། བློ་ཡིན་ན་ཡང་ན་ཚད་མ་ཡིན་གྱི་རེད། ཡང་ན་ཚད་མ་མ་ཡིན་པ་ཡིན་དགོས་རེད་ཟེར་བ། བློ་ཡིན་ན་དེ་གཉིས་ཁོ་རང་ཡིན་དགོས་རེད་ཟེར། ད་དང་པོ་ལ། ཚད་མ་ཡིན་ན་ཚད་མ་དེ་ལ་མངོན་སུམ་གྱི་ཚད་མ་དང་རྗེས་དཔག་ཚད་མ་ཟེར་བ་གཉིས་ཡོད་རེད། ཚད་མ་ཡིན་ན་དེ་གཉིས་ཁོ་རང་ཡིན་དགོས་རེད། མངོན་སུམ་གྱི་ཚད་མ་དང་རྗེས་དཔག་ཚད་མ་ཟེར་བ་དེ་གཉིས་ཁོ་རང་ཡིན་དགོས་རེད། ཚད་མ་ཡིན་ན་རེད་བ། བློ་ཡིན་ན་ཚད་མ་དང་ཚད་མིན་ཁོ་རང་ཡིན་དགོས་རེད། ཨ་ནི་ཚད་མ་ཡིན་ན་མངོན་སུམ་གྱི་ཚད་མ་དང་རྗེས་དཔག་ཚད་མ་ཁོ་རང་ཡིན་དགོས་རེད། ཨ་ནི། མངོན་སུམ་གྱི་ཚད་མ་དང་རྗེས་དཔག་གི་ཚད་མ་གཉིས་ཟེར་བ་དེ། ཡང་ཕལ་དེ་ཡིས་ག་འདྲས་བཞག་རེད། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཟེར་བ་དེ་ག་འདྲས་བཞག་རེད། ཕལ་དེ་སྔོན་མ་བློ་རེ་བལྟ་ཡོད་ཀྱི་མ་རེད་ད། ཡ། ཚད་མ་ལ་བསླུ་བ་མེད་པ་དེ་ར། ཨོ། ཨ་ནི་མངོན་སུམ་ཚད་མ་ལབ་ན། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་དེ། ཡ་དེ། དེ་ཁྱེད་ཀྱིས་ལོབས་ཏེ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་དེ་ཁྱད་པར་ག་འདྲས་བྱས་ནས་ཕྱེ་དགོས་རེད། ཚད་མ་ཡིན་པ་གཅིག་པ་རེད། གཉིས་ཀ་ཚད་མ་རེད། ཁྱད་པར་ད་ལྟ་མངོན་སུམ་ཚད་མ་དེ་ངས་འདུག་ས་འདུག་ཙམ་ལ་ཁ་སང་ཉི་མ་ལབ་ཡ་བྱས་ན། དབང་ཤེས་ཀྱི་ཁ་ཐུག་མཐོང་བ་དེ། དབང་ཤེས་ཀྱི་ཁ་ཐུག་མཐོང་བ་དེ། མངོན་སུམ་ཁོ་རང་རྗེས་དཔག་ལ་རྗེས་དཔག་ཟེར་ན་རྗེས་དུ་མཐོང་བ། རྗེས་དཔག་ལབ་ན་དབང་ཤེས་ཀྱིས་མེད་པ་བྱས་ཡིན་ནས་ང་ཚོ་དོན་སྤྱི་ལབ་རེད། དོན་སྤྱི་ཡིན་ནའི་རེད། ཡང་འདི་རྗེས་སུ་དཔག་ལབ་དུས་རྒྱུ་མཚན་ལ་བརྟེན་ནས། ཨོ། ད་དེ། རྒྱུ་མཚན་ལ་བརྟེན་ནས་ཧ་གོ་མཁན་བློ་དེ་ལ་རྗེས་དཔག་ཚད་མ་ལབ་རེད་ཟེར་རོ། རྒྱུ་མཚན་གྱིས་གོ་རྒྱུ་མི་གོ་བ་མིག་གིས་གཟུགས་མཐོང་བ་ནང་བཞིན་མཐོང་མཁན་དེ་ལ་མངོན་སུམ་ཚད་མ་ལབ་རེད་ཟེར། ད་དེ་ནས་མ་རེ་རེ་རེ་སླེབས་རེད་རོ། ད་ངས་ཚོ་ཅིག་བལྟ་དགོས་རོ། གཉིས་ཡོད་ཟེར། ཨ་ནི་དང་པོ་ལ། མངོན་སུམ་ཚད་མ་ཟེར་བ་དེ་ལ་དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ་གཉིས་ཡོད་རེད་ཟེར་རོ། དབང་པོའི་མངོན་སུམ་དེ་ལ་རྣལ་འབྱོར་མངོན་སུམ་དང་གསུམ་ཡོད་རེད་ཟེར་རོ། ཨ་ནི་ད་གཞན་པ་དེ་ཚོ་ཡིན་ན་རང་རིག་མངོན་སུམ་ཟེར་བ་ཅིག་ཁས་ལེན་རེད་རོ། ད་དེ་ལ་བྱེ་བྲག་སྨྲ་བ་ཡི་གི་རང་རིག་ཁས་ལེན་ཡོད་མ་རོ། ཨ་ནི་མངོན་སུམ་དེ་ལ་གསུམ་རང་བྱ་བ་རེད་ད། ད་དེ་དབྱེ་བ་ཅིག་ཤེས་དགོས་རེད་རོ། ད་དེ་བློ་རིག་གི་འགྲོ་སྟངས་ཆེ་ས་ཅིག་རེད། ད་དེ་ནས་མར་བློ་རིག་གི་འགྲོ་སྟངས་ཆེ་ས་དེ་ལ་དང་པོ་བློ་ལ་ཚད་མ་དང་ཚད་མིན་གྱི་བློ་གཉིས་ཡོད་རེད་ཅེས་རེད་བ། ཚད་མ་ཟེར་བ་དེ་ག་འདྲས་ཅིག་ལ་ཚད་མ་ལབ་རེད་ད། ད་དེ་ཐག་གཅོད་དགོས། ད་རེ་རེ་རེ་ཚད་མ་ཟེར་དུས་ག་འདྲས་ཅིག་ལ་ཚད་མ་ལབ་རེད། བློ་དེ་ལ་ཚད་མ་ཟེར་ལབ་ཡོང་དུས། བསླུ་བ་མེད་པ་དེ་རེད། རྫུན་མ་མ་ཡིན་ཅེས། རྟོག་པ་དང་མ་འབྲེལ་བའི་གི། མངོན་སུམ། མངོན་སུམ། དངོས་ཡོད་གནས་ཚུལ་གྱི་དེ་དངོས་གནས་རེད་ཤག་ལབ་ཅིག་འོང་དེ་ལབ་ཡོད་ཟེར་ཕལ་ཆེར། མ་འཁྲུལ་བའི་རིག་པ་ཅིག་རེད་ད། ད་ལྟ་དེ་རེད། ད་ལྟ་བསྟན་འཛིན་དཔལ་སྒྲོན་ལགས་ཡ་དེ་རེད། ག་རེ་ཟེར་ན། ཚད་མ་ལ་རྟོག་པ་དང་རྟོག་མེད་གཉིས་ཡོད་རེད། ཚད་མ་ལ་རྟོག་པ་དང་རྟོག་མེད་གཉིས་ཡོད་རེད། ཨ་ནི། གང་ལྟར་ཚད་མ་ཟེར་བ་ལ་དེ་ལ་ཡང་འདོད་ཚུལ་མང་པོ་ཅིག་ཡོད་རེད། ཚད་མ་ཟེར་བ་དེ་ལ་ཐལ་འགྱུར་བའི་ལུགས་དང་། ཨ་ནི་མདོ་སྡེ་པ་དང་བྱེ་བྲག་སྨྲ་བ་དང་དེ་ད་ལྟ་འདིའི་གི་འདིའི་ལུགས་ལ་བྱས་པ་ཡིན་ན། མདོ་སྡེ་པ་དང་ད་ཕལ་ཆེར་འདི་གཅིག་པ་རེད། མདོ་སྡེ་པ། བྱེ་བྲག་སྨྲ་བ། ཨ་ནི་སེམས་ཙམ་པ། དབུ་མ་རང་རྒྱུད་པ། གང་གས་ཀྱི་ཚད་མ་ཟེར་བ་དེ་མིང་བཏགས་ས་གཅིག་པ་གཅིག་རྐྱང་བཏགས་རེད། ཁོ་ཚོ་གི་ཚད་མ་ཟེར་བ་དེ་མིང་གཅིག་པ་གཅིག་རྐྱང་བཏགས་རེད། རེད་བ། ཚད་མའི་གི་མཚན་ཉིད་ག་འདྲས་བཞག་དགོས་རེད་ཟེར་ན། གསར་དུ་མི་སླུ་བའི་རིག་པ་དེ་ཚད་མའི་མཚན་ཉིད་ལབ་རེད། དེ་ངས་ཀྱི་བྲིས་ཡོད་གཏོང་ཡིན་ད་ཁྱོད་ཚོ། ད་འདི་ཀྱི་བྱེད་འདུག་རོ། ད་དེ་འདི་ཀྱི་དེ་སུ་མགོ་ཚོ་གི་འདུག་རོ། ཚད་མ་ཟེར་བ་དེ། མི་དེ་འདི་ལབ་ཡོད་ད་དགེ་བཤེས་ལགས། ཚད་མས་སྒྲུབ་དགོས་རེད་འདུག་ལབ་ཡོད་ད། འདི་ལབ་དུས་ད་དངོས་གནས་ཀྱི་ད་ཇི་མ་ཇི་བཞིན་དངོས་གནས་ག་འདི་གནས་སྟངས་དངོས་གནས་ག་འདིར་འདུག་འདི་འདི་སྒྲུབ་དགོས་རེད་ལབ་ཅིག་ལབ་ཡོད་ས་རེད། ཚད་མས་གྲུབ་ལབ་འདུག་ཨོ་འདི་འདི་འདུག་འདི་འདི། གསར་དུ་མི་སླུ་བའི་རིག་པ་ཚད་མའི་མཚན་ཉིད་ཟེར་ལབ་རེད་རོ། ད་འདི་ལ་ཁྱད་ཆོས་གསུམ་ཙམ་དགོས་ཡོད་རེད་རོ། འདིའི་ནང་ལ་པར་གསུམ་ཙམ་བྱེད་དགོས་ཡོད་རེད། ད་འདིའི་ནང་ལོགས་ལ་པར་གསུམ་ལ་གོ་རྒྱུ་གཏོང་དགོས་ཡོད་རེད་ད་རོ། ཚད་མ་ཡིན་པའི་གི་གོ་རྒྱུ་དེ་འདི་ནས་གཏོང་དགོས་ཡོད་རེད་ད། ཚད་མ་རེད་འདུག་དང་མི་འདུག་འདིའི་སྟེང་ན་ཧ་གོ་དགོས་ཡོད། ད་ཚད་མ་རེད་འདུག་དང་མི་འདུག་འདིའི་སྟེང་ན་ཧ་གོ་དགོས་ཡོད་རེད། རེད་བ། ད་ང་ཚོ་ད་ལྟ་ཤེས་པ་དང་རིག་པ་གཉིས་དེ་དོན་གཅིག་རེད། རེད་བ། ཤེས་པ་ཟེར་བ་དེ་དང་རིག་པ་ཟེར་བ་དེ་གཉིས་དེ་དོན་གཅིག་རེད། རེད་བ། ཤེས་པ་དང་ཤེས་པ་ཡིན་ན་རིག་པ་ཡིན་དགོས་རེད། ད་ཤེས་པ་ཡིན་ན་རིག་པ་ཡིན་དགོས་རེད། རེད་བ། ད་དཔེར་ན། ཤེས་པ་དེ་ཚད་མའི་མཚན་ཉིད་ཡིན་ཟེར་ན། ཨ་ནི། མ་རེད། རིག་པ་དེ་ཚད་མའི་མཚན་ཉིད་ཡིན་ལབ་པ་ཡིན་ན། རིག་པ་གཅིག་པུ་ཚད་མའི་མཚན་ཉིད་ཡིན་ལབ་པ་ཡིན་ན། ཨ་ནི། རིག་པ་ཡིན་ན་ཚད་མ་ཡིན་པས་ཁྱབ་དང་མ་ཁྱབ། མ་ཁྱབ། ཞོག་རིག་པ་ནི། རེད་ད། རིག་པ་ཡིན་ན། རིག་པ་ཡིན་ན་གསར་བ་ཡིན་དགོས་མ་ཁྱབ། རིག་པ་ཡིན་ན་གསར་བ་ཡིན་པས་མ་ཁྱབ་ཞོག་ད། རིག་པ་ཡིན་ན་གསར་བ་ཡིན་པས་མ་ཁྱབ། ཡི་གེ་ཁ་སང་སྦྱང་རྒྱུ་དེ་མགོ་ནས་སྦྱང་ན། ད་རེད། ད་རེད་ད། ཁ་སང་ཧ་གོ་ཅིག་དེ་རིང་ཡར་དྲན་ཡོང་མཁན་ཅིག་ཡོད་རེད། ང་ཚོ་མེ་མོ་རི་ལབ་མ་རེད། ཁ་སང་ཧ་གོ་ཅིག་དེ་རིང་དྲན་ཡོང་མཁན་ཅིག་ཡོད་རེད། དེ་གསར་བ་མ་རེད་ལབ། གསར་བ་མ་རེད་ལབ། ནིའུ་ཧ་གོ་ཡོད། ནིའུ་ཧ་གོ་ཡོད་མ་རེད། ཁོ་རྙིང་པ་ཅིག་དྲན་རོགས། འདི་གཅིག་ཁྱབ་ཡོད་མ་རེད་ལབ། ཁ་སང་ཨ་ནི་ཡུལ་ཧ་གོ་ཅིག་དེ་རིང་དྲན་དེ་འགའ་ལོག་ཡོད་རོགས། འོ་དེ་མི་སླུ་བ་རེད། དེ་ཡིན། རེད། ད་རིག་པ་ཡང་ཡིན། ཨ་ནི། ད་མི་སླུ་བ་ཡིན་ན། ཚད་མ་ཡིན་པས་ཁྱབ་དང་མ་ཁྱབ། མི་སླུ་བ་གཅིག་པུ་ལ་ཡིན་ད། མི་སླུ་བ་ཡིན་ན། འོ་འདི་རྒྱག་འདུག་གི། རྒྱག་དགོས་ས་འདི་ལ་རྒྱག་འདུག་འོ། མི་སླུ་བ་ཡིན་ན། ཚད་མ་ཡིན་པས་ཁྱབ་དང་མ་ཁྱབ། མ་ཁྱབ། མི་སླུ་བ་ཡིན་ན་ཚད་མ་ཡིན་པས་མ་ཁྱབ་ཞོག་མི་སླུ་བ་ཡིན་པ་གསར་བ་ཡིན་པས། དེ་ད་དེ་གཅིག་པུ་ལབ་ཡ་མེད། ད་གསར་བ་ལབ་མ་ཡོང་ད། གསར་བ་མི་སླུ་བ་ཧ་གོ་མཁན་དེ་ཆོས་ཅན། གསར་བ་མི་སླུ་བ་ཧ་གོ་མཁན་ཡིན་ན་ཚད་མ་ཡིན་པས་ཁྱབ་དང་མ་ཁྱབ། ཡ་ད་ཕར་མཉམ་དུ་རྒྱག་ཤག་གོང་ལ་ད་ག་ལ། གསར་བ། གསར་པ། ནིའུ། ནིའུ། ཨ་ནི་མི་སླུ་བ་ཧ་གོ་མཁན། ཡིན་ན། ཨ་ནི་ཚད་མ་ཡིན་པས་ཁྱབ་དང་མ་ཁྱབ། ཁྱབ། གསལ་བ་ཡིན་ན་གསལ་བ་དང་མི་སླུ་བ་ཡིན་ན་ཚད་མ་ཡིན་པ་ཁྱབ་དང་མ་ཁྱབ་པས། ཨོ། གསལ་བ་ཟེར་ལབ་ཡ་ཁོ་རང་གསལ་བ་ལབ་ཡ་ཡོད་མ་རེད། ད་གསལ་བ་ཟེར་ལབ་ན་ཁོ་རང་གསལ་བ་གོ་འགྲོ་གི་རེད། གསལ་བ་ཧ་གོ་མཁན་ཟེར་ལབ་དགོས་རེད། གསལ་བ་ཧ་གོ་མཁན་ཟེར་ལབ་དགོས་རེད། དེ་མ་ལབ་ན་གསལ་བ་ཟེར་དུས་ཁོ་རང་གསལ་བ་ཡིན་དང་མིན་ཟེར་གོ་འགྲོ་གི་འདུག་གསལ་བ་ཧ་གོ་ཨ་ནི་མི་སླུ་བ་ཡིན་ན། མི་སླུ་བ་གསལ་བ་ཧ་གོ་མཁན་ཡིན་ན་ཚད་མ་ཡིན་པས་ཁྱབ་དང་མ་ཁྱབ་ད། ཁྱབ། མི་སླུ་བ་གསལ་བ་ཧ་གོ་མཁན་ཡིན་ན། ཁྱབ། དཔེ་དེ་རོ། ཡ། ཤོར་རོ། ཁྱོད་ཚོ་གང་ག་ཁྱབ་ཁྱབ་ལབ་ཡིན་པས། བསམ་བློ་ཡག་པོ་གཏོང་ཤོག་དེ་རིང་འོང་ལྟ་ས་གཏོང་ཡིན་ད། མི་སླུ་བ་ལབ་ཡ་འདི་ལ་འགྱུར་བ་མ་འགྲོ་མཁན་འདྲ་བོ་གོ་དགོས་རེད། ག་རེ་གི་ཞིག་ལ་འདི་ལ། མི་སླུ་བ་ཟེར་ན་འདི་ལ་སྐྱོན་མེད་ཀྱི་དངོས་གནས་ཏག་ཏག་ཡིན་པ་འདྲ་ཞིག་ལབ་ཡོད་ཟེར། འདི་རྫུན་མ་མེད། སླུ་བ་མེད། རྫུན་མ་མེད་རྒྱུ། ཕེག་མེད་རྒྱུ། ཕེག་མེད་པ་ལ་དཔེར་ན་འདི་འདྲས་ཀྱི་རེད་བ། ང་ཚོ་འདི་འདྲས་དང་མི་སླུ་བ་ཟེར་རོ། སླུ་བ་ཟེར་ལབ་དུས་ཆིཊ་ལབ་འདུག་ཕེག་ལབ་འདུག་ཕེག་ལབ་འདུག་ང་ཚོ་འདི་འདྲས་ཀྱི་ཧ་དེ་རིང་མ་ཅོ་མི་ནི་ལས་ས་རུབ་ཁ་ལ་མོ་ལ་ཀྱི་ནག་པོ་འདྲ་བོ་གྱུར་ན་དེ་ནས་མི་གཅིག་སླེབས་ཡོང་འདུག་བསམ་བསྡད་པ་ཡིན་ན། ད་འཁྲིས་ལ་ཅིག་འགྲོ་ན་སླུ་བ་རོ། ཁོ་ག་རེ་ཟེར་ན་མགོ་སྐོར་གཏོང་རོ། ཁོ་འདི་འཕྲོག་རོ། སོ་སོ་འཕྲོག་རོ། ཨི་ལུ་ཤན་དང་ཌི་ལུ་ཤན་ཆགས་རོ། ཁོ་རོ་བློ་ཁོ་རོ་ཨི་ལུ་ཤན། དེ་མ་ཡིན་པ་ལ་ཁོ་རོ་རེད་འདུག་བསམ་ཡ་ཏག་ཏག་རེད་དེ་ཀྱོག་ག་རེད་འདུག་བསམ་དེ་བ་ག་རེད་མི་འདུག་བསམ་པ་དེ་མ་ཡིན་ཀྱོག་ག་རེད་འདུག་བསམ་པ་དེ་ད་རོ་རེད་དེ་ཀྱོག་ལ་བར་མི་སླུ་བ་ཟེར་དུས། ཨི་ལུ་ཤན་དང་ཌི་ལུ་ཤན་མ་ཡིན་པ་ལ་བར། ད། གསལ་བ་ཧ། མི་སླུ་བ་གསལ་བ་ཧ་གོ་མཁན་ཡིན་ན། ཚད་མ་ཡིན་པས་ཁྱབ་དང་མ་ཁྱབ་ད། བདེ་ཆེན་ཆགས་ལ་གཞན་པ་མ་ཁྱབ་ལབ་མཁན་ཡོད་དེ་མེད། དགེ་བཤེས་ལགས་ཨེག་ཛམ་པལ་འདྲ་བོ་ཏིས་བཞག་དང་འདི་ཏིས་གོ་ཚོད་མ་སོང་། ཨེག་ཛམ་པལ་ཨེ། དཔེར་ན་དེ་ནས་ད་ངས་འགྲེལ་བཤད་རྒྱག་ཡིན་ད། དང་པོ་འགྲེལ་བཤད་ཅིག་རྒྱབ་དགོས་རོ། དཔེར་ན། ད། བསྟན་འཛིན་དཔལ་སྒྲོན་འདྲ་བོ་ཁྱོད་རང་དེའི་ཆོས་ཚོགས་འདི་ནས་སླེབས་པ་ཡིན་ན། འདིའི་ཆོས་ཚོགས་འདི་གི་ཁང་པ་དང་ཐང་ག་དང་འདི་ཚོ་མཐོང་ཡོང་དུས། ཁྱོད་རང་འདི་ཐང་ག་རེད་ཟེར་གྱི་ཆོས་ཚོགས་ཀྱི་ཐང་ག་རེད་བསམ་པ་ཡིན་ན། མི་སླུ་བ་དེ་རེད། མི་སླུ་བ་རེད། ད་ག་རང་རེད། ཁྱོད་རང་གི་བསམ་པ་ནང་བཞིན་ད་ག་རང་རེད་དུ་ཡོད་རེད། མི་སླུ་བ་རེད། དེ་གསར་དུ་མི་སླུ་བ་ཨེ་རེད་ཟེར་ན་མ་རེད། ག་རེ་ཟེར་ན་ལོ་སྔོན་མ་ནས་ཁྱོད་རང་མཐོང་ཚར་ཡོད་རེད། གསར་བ་རེད་ཡོད་མ་རེད། ཁོ་རྙིང་པ་རེད་དུ་ཡོད་རེད། རྙིང་པ་མི་སླུ་བ་རེད་དུ་ཡོད་རེད། རྙིང་པ་མི་སླུ་བ། རྙིང་པ་མི་སླུ་བ། རིག་པ་ཟེར་བ་དེའི་དོན་དག་ག་རེ་ཟེར་ན། བློ་ཟེར་བ་ཙམ་དང་ཤེས་པ་ཟེར་བ་ཙམ་གྱི་རེད། གཞན་མ་གིས་གོ་ཡ་ཡོད་མ་རེད། རིག་པ་ཟེར་བ་དེ་ལ་བློ་རེད། ཤེས་པ་རེད་ཟེར་བ་དེ་ཁོན་ཤིས་ནེས་ཟེར་གི་མ་རེད། དེ་འདྲ་གི་རེད་ཟེར་ལབ་པ་རེད། རིག་པ་ཟེར་བ་དེའི་གོ་དོན་དེ་ལ་ཁོན་ཤིས་ནེས་ཟེར་ལབ་པ་རེད། མི་སླུ་བ་ཟེར་བ་དེ་ད་མགོ་སྐོར་མ་གཏོང་མཁན་ལབ་པ་རེད་རོ། ཏག་ཏག་ག་རེ་བསམ་པ་དེ་ད་ག་རང་རེད་བསྡད་པ་དེ་ལ་ལབ་པ་རེད་རོ། གསར་བ་དེ་ད་གོ་བ་རག་སྟེ་བཟོ་དེ། ད་གོ་བ་ད་རག་སོང་། ད་དགེ་བཤེས་ལགས་དཔེ་ཆ་བཤད་ན་ད་ག་རེ་འདི་སྨྱུ་གུ་རེད་ལབ་ན་ར། ད་འདི་ག་རེ་རེད་ལབ་ན་ད་ཡ་གི་འདི་བཟོ་ལྟ་འདི་དང་འདི་ཁ་འདི་ལ་ལྟ་གི་ར། འདི་སྨྱུ་གུ་རེད་ཤག་ལབ་གི་ར། ད་སྨྱུ་གུ་རེད་ཤག་ལབ་དུས་ད་ཡན་ད་ཡིན་པ་འདི་ལབ་འོ་ར། ད་ཡིན་ནི་འདི་ངེད་ཀྱིས་ཡང་བསྐྱར་མཐོང་ཚར་ར། འདི་ཁ་འཛིན་ནས་མཐོང་ཚར་ར། འདི་ད་རེས་སྨྱུ་གུ་རེད་ཤག་ལབ་འདི་ལབ་དུས་ག་རེ་ཡིན་ན་གཅིག་སྔོན་ནས་མཐོང་དགོས་གོ་ར་ནི། ཨོ། དེ་རེད་ད། སྔོན་ནས། དེ་མ་རེད། ད་དཔེར་ན་འདི་འདྲས་རོ། འདི་ནོ། ཁང་པ་འདི་ནོ། དེ་སྔོན་ལ་གཅིག་སླེབས་མྱོང་ཡོད་མ་རེད་རོ། མི་གཅིག་མི་དེ་གཅིག་སླེབས་མྱོང་ཡོད། གསར་བ་གཅིག་སླེབས་རེད་རོ། གསར་བ་གཅིག་སླེབས་ཡོང་། ཨོ་སེ་ར་གཅིག་ཆུ་ཚོད་འདི་རེད་འདུག་ད་ཟེར། གསར་བ་ཧ་གོ་རོ། ཨོ། དེའི་སྐབས་སུ་ཧ་གོ་མཁན་གྱི་བློ་ཅིག་ཡོད་ར། ཤེས་པ་ཅིག་ཡོད་ར། ཨོ། ད་དེ་ཚད་མ་རེད། ཨ་ནི། ཁོ་ཆ་རྐྱེན་ཆ་ཚང་ཚོགས་དུ་ཡོད་རེད། ཁོ་ལ་ཁར་ཁོ་གསར་བ་ཧ་གོ་ཡོད་རེད། དེ་སྔོན་ལ་གཅིག་ཧ་གོ་ཡོད་མ་རེད། གསར་བ་རོ། ཨོ། མི་སླུ་བ་རེད། མི་སླུ་བ་རེད། ཁོ་ག་རེ་བསམ་པ་དེ་ད་ག་རང་རེད་དུ་ཡོད་རེད། སེ་ར་བྱེས་ཆོས་ཚོགས་རེད་དུ་ཡོད་རེད། ཁོ་རང་གི་མི་སླུ་བ་རེད་དུ་ཡོད་རེད། ཨ་ནི་ཧ་གོ་མཁན་བློ་དེ་བློ་རོ་བ་ཤེས་པ་རོ་ཁོན་ཤིས་ནེས་རོ། ཁྱད་ཆོས་གསུམ་ཀ་ཚོགས་དུ་ཡོད་རེད། ཁོ་ཚད་མ་རེད་ཟེར་ལབ་ཆོག་ད། མཇུག་ལ་ནི་ཁང་པ་འདི་མཐོང་གི་རོ། ཨ་ནི་ཡང་འདི་ཨ་ནི་འདི་དུས་ཚད་མ་མ་ར་ནི། ཚད་མ་མ་ཡིན་པ་ཆགས་ཚར་ཁོ། ཨ་ནི་ལོ། བཅད་ཤེས་ལབ་རེད། བཅད་ཤེས་ཟེར་ལབ་འོང་དུས། བཅད་ཤེས་ཟེར་བ་དེ་འདི་འདྲས་ཆགས་འགྲོ་ད། ཅེས་ཤེས་ལ་ཁོ་སྔོན་ལ་ཧ་གོ་ཚར་རོ། ཨ་ནི་ཁོ་དེ་ག་རོ། དང་པོ་ཕར་སི་ཧ་གོ་བའི་སྐབས་ལ་ཚད་མ་ལབ་རེད། ཨ་ནི་དེའི་གི་སེ་ཀེན་རྗེས་མ་དེ་ག་རོ་ལ་ཨ་ནི་བཅད་ཤེས་ཆགས་འགྲོ་རེད། ཁོ་རྙིང་པ་ཆགས་ཚར་དེ་ག་རོ། དེ་མིང་ལ་བཅད་ཤེས་ལབ། དེ་ཤེས་པ་དེ་མིང་ལ། ད་དགེ་བཤེས་ལགས་འོ་འདི་ལ་ད་ཚད་མ་ལབ་དུས་ད་གསར་པ་དང་པོ་ཧ་གོ་རྒྱུ་འདི་དགོས་དངོས་གནས་ར། ད་དཔེ་ཆ་བཞག་ན་ད་འདི་ང་ཚོས་ཀྱི་ག་རེ་སྦྲུལ་འདྲ་བོ་ཅིག་མཐོང་ན་ར་ཡ། ད་སྦྲུལ་འདི་ད་སྦྲུལ་ད་རེས་ཅིག་ཁྲ་ཁྲ་པ་ཁྲ་འདྲ་བོ་ཅིག་མཐོང་ན་ད་ཕ་གི་ལྟ་གི་ར། དངོས་གནས་ཁོ་ར་འདི་སྔོན་ལ་སྦྲུལ་འདི་འདྲ་མཐོང་མྱོང་མེད་ན་ར། ད་འདི་མཐོང་ན་ད་འདི་ཚད་མ་ཆགས་ཀྱི་ར། ད་ཡིན་ན་ཡང་སྦྲུལ་འདྲ་བོ་ཅིག་མཐོང་ར་ཡ། ལྟ་ག་འགྲོ་དུས་སྦྲུལ་དངོས་གནས་མེད་ན་ཡ་ཅིག་ཅ་ལག་འདྲ་བོ་དང་འཁོར་ལོ་འདྲ་བོ་ཅིག་ཀོ་ཀོ་ཁྱེར་ཁྱེར་ན་ཡང་འདི་ཚད་མ་མ་རེད་ར། ཚད་མ་མ་རེད། བསླུ་བ་རེད་དེ། མི་བསླུ་བ་ཟེར་བ་དེ་ཆགས་ཡོད་མ། བསླུ་བ་ཟེར་བ་དེ་ཆགས་རོ། དང་པོ་སྦྲུལ་རེད་བཟང་རོ། བསླུ་བ་ཆགས་རོ་དེ། ད་དེ་འདྲས་ཀྱི་ལྟ་རོ། དང་པོ་དེ་ལ་ཅིག་ལྟ་བྱེད་རོ། ད་ཁྲ་ཁྲ་པ་ཁྲ་འདྲ་བོ། སྦྲུལ་འདྲ་བོ་གྱུར་ན་ད་སྦྲུལ་དེ་མཐོང་རོ། སྦྲུལ་དང་པོ་མཐོང་བའི་སྐབས་སུ། སེ་ཀེན་གཅིག་གཉིས་ཀྱི་ཚེ་ལ་དེ་ཤེས་པ་དེ་ལ་ཚད་མ་ལབ་རེད། མིག་ཤེས་པ་དེ། ཨ་ནི་སེ་ཀེན་གསུམ་པ་བཞི་པ་ཆགས་ཚར་དུས་ཁོ་བཅད་ཤེས་ཟེར་ཡ་དེ་ལབ་འགྲོ། ཁོ་ཚད་མ་ལབ་མ་རེད། ཁོ་ག་རེ་ཟེར་ན། དེའི་སྔོན་ལ་སེ་ཀེན་དང་པོ་དེ་ལ་ཧ་གོ་མཁན་དེ་ལ་ཚད་མ་ལབ། དེའི་འོག་ལ་རྙིང་པ་ཆགས་འགྲོ་གི་ཡོད་པ་ཡིན་ཙང་ཁོ་ལ་བཅད་ཤེས་ལབ། དེ་ཤེས་པ་དེ་ལ། ཚད་མ་ཟེར་བ་དེ། ད་དེའི་གི་ཁྱད་པར་ག་རེ་ཡོད་ཟེར་ན། ཁྱོད་རང་ཚོ་ངེས་པར་དུ་ཧ་གོ་དགོས་ཡ། ངེས་པར་དུ་ཧ་གོ་དགོས་ཡ་དེ་ལ། ག་འདྲས་ཡོད་ཟེར་ན། ད་འདི་འཁྲུག་ཡ་ཡོད་མ་རེད། ད་དེ་རིང་ངེས་པར་དུ་ཧ་གོ་བ་བྱེད་དགོས་རོ། མི་བསླུ་བའི་རིག་པ་གཅིག་པུ་ལབ་ཤག་ཐ་སྙད་པའི། གསར་པ་ཟེར་ཡ་དེ་ཙར་ཙར་ཞིག་རྒྱག་མ་རེད་ད། ང་ཚོ་ཐ་སྙད་དེ་སྤྱི་ཚོགས་ནང་ལ་ཐ་སྙད་དེ་ག་རེ་སླེབས་ཡོད་ཟེར་ན། ཐལ་འགྱུར་བའི་གི་ཚད་མ་ཟེར་ཡ་དེ་སླེབས་ཡོད་རེད། ཚད་མ་རེད། མི་བསླུ་བ་རེད། ཏག་ཏག་རེད། མི་དེ་ཚད་མ་རེད། མི་དེ་རྫུན་མ་ཡོད་མ་རེད། མི་བསླུ་བ་རེད་ལབ་མདོག་ང་ཚོ་ནམ་རྒྱུན་དེ་ཚད་མ་རང་རེད་ཟེར་ལབ་རོ། དེ་མི་བསླུ་བ་རང་ལ་རྒྱག་ཤག་ཐལ་འགྱུར་བའི་ལུགས་ལ། གསར་དུ་ཟེར་ཡ་དེ་རྒྱག་མ་རེད། གསར་དུ་ཟེར་བ་དེ་གོ་མ་རེད་ཟེར་ལབ་རེད་ཐལ་འགྱུར་བའི། ད། མདོ་སྡེ་པ། བྱེ་བྲག་སྨྲ་བ། སེམས་ཙམ་པ། དབུ་མ་རང་རྒྱུད་པ་དེ་ཚོ་གསར་པ་ཅིག་ཧ་གོ་མཁན་ཅིག་དགོས་རེད། གསར་པ་ཅིག་ཧ་གོ་མཁན་ཅིག་དགོས་རེད། རྙིང་པ་ཧ་གོ་མཁན་དེ་ལ་ཚད་མ་ལབ་མ་རེད། ཐལ་འགྱུར་བ་ཁོ་རང་གཅིག་པུ་སྤུག་རེད་ད་དེ། མགོ་ཚོས་སོང་། འདི་ངེས་པར་དུ་མགོ་ཚོས་དགོས་རེད་ད། ངེས་པར་དུ་མགོ་ཚོས་དགོས་རེད་ད་དེ། ཐལ་འགྱུར་བ་དང་ཨ་ནི་གྲུབ་མཐའ་འོག་མ་དེ་ཚོ་དབྱེ་བ་ཐག་མ་གོ་ན། གསར་དུ་མི་བསླུ་བའི་རིག་པ་དེ། ཚད་མའི་མཚན་ཉིད་ཡིན་ཟེར་ལབ་ཡོང་དུས་ཐལ་འགྱུར་བའི་ལུགས་ལ་བཤད་ན་ཏག་ཏག་མ་རེད། ཐལ་འགྱུར་བ་ལ་ད་འདི་མི་བསླུ་བ་གཅིག་པུ་མ་གཏོགས་ནི་གསར་པ་དང་རྙིང་པ་གི་སྐད་ཆ་དེ་སླེབས་ཀྱི་ཡོད་མ་རེད། དེ་ཡོད་མ་རེད། དེ་ཡོད་མ་རེད་ད། ད་ལྟ། ད་ངས་ལྟ་ས་ཅིག་གཏོང་ཡིན་ད། ད་ནི། གསར་དུ་མི་བསླུ་བ་ཧ་གོ་མཁན་ཡིན་ན། ཡུལ་ག་རེ་ཡིན་ན། ད་སྦྲུལ་ཡིན་ན་རེད། ཁང་པ་ཡིན་ན་རེད། ཤིང་སྡོང་ཡིན་ན་རེད། གསར་དུ་མི་བསླུ་བ་ཧ་གོ་མཁན་ཡིན་ན། ཚད་མ་ཡིན་པས་ཁྱབ་དང་མ་ཁྱབ་ཡ་ད། ཁྱབ། ཁྱབ། ཁྱབ་རོ། ཁྱབ། ཁྱོད་རང་གཉིས་བསྟན་འཛིན་དཔལ་སྒྲོན་དང་། ཨ་ནི་བདེ་ཆེན་ཁྱོད་རང་གཉིས་ཆོས་ཅན། ཚད་མ་ཡིན་པར་ཐལ། ཅིའི་ཕྱིར། ཁྱོད་རང་གཉིས་ཡིན་ད། ཡིན་པར་ཐལ། ཁྱོད་རང་གཉིས་ཀྱིས་གསར་དུ་མི་བསླུ་བ་ཡུལ་ག་རེ་ཡིན་ན་ཅིག་གསར་དུ་མི་བསླུ་བ་ཧ་གོ་བའི་ཕྱིར། ད་ལྟ་དེ་དེའི་མཚན་ཉིད་དབྱེ་བ་དེ་ཚོ་ག་ག་ཁྱོད་རང་གཉིས་ཀྱིས་གསར་དུ་མི་བསླུ་བ་ཧ་གོ་བའི་ཕྱིར་ད་ལྟ། དེའི་སྔོན་ལ་ཧ་གོ་ཡོད་མ་རེད་ཁྱོད་རང་གཉིས་དེ་ཚོ། ཁྱོད་རང་གཉིས་ད་ལྟ་གསར་དུ་ཧ་གོ་འདུག་ཧ་གོ་སོང་། དེ་མི་བསླུ་བ་རེད་འདུག་འདི་མི་བསླུ་བ་རེད་ཤག་དེ་ཡིན་དུས་ཁྱོད་རང་གཉིས་ཚད་མ་ཡིན་པར་ཐལ། དེ་ལ་ཡང་ད་རིགས་པ་དེ་བཙུགས་ཡོད་མ་རེད། འོ་འདི་བྱས་ནས་ལབ་དགོས་རེད། འོ་འདི་ལབ་རེད། རིགས་པ་དེ་བཙུགས་ཡོད་མ་རེད། ཁྱོད་རང་གཉིས་རིག་པ་མ་རེད། ཤེས་པ་མ་རེད། ཁྱོད་རང་གཉིས་གང་ཟག་རེད། ད་ལྟ། ཧ་གོ་ཡ་ལ། ཨ་ལས་ཧ་གོ་ཡ་ལ་དེ་ང་ནི་ཧ་གོ་ཡ་དེ་ད་རིག་པ་གཅིག་པ་རུ་བརྩིས་ཡིན་ད། གཅིག་པ་ག་བརྩི་ཡ་ཡོད་རེད། ཨ་ནི་རྒན་ལགས་ཀྱིས་གལ་སྲིད་དེ་ཏག་ཏག་ཡིན་རྒྱུ་ཅིག་བཤད་ན་ག་འདྲས་བཤད་པ་རེད་ནི། ཏག་པ་ཡིན་རྒྱུ་ག་འདྲས། ད་མི་ད་རྒན་ལགས་ཀྱིས་ད་གིན་འདི་ནང་ལ་ གསལ་བ་ཧ་གོ་མཁན་མི་བསླུ་བ་དེ་ཚད་མའི་རིག་པ་ལ། ད་གསལ་བ་ཧ་གོ་མཁན་ལབ་དུས་ཙམ་པ་ལ་ཧ་གོ་མཁན་དེ་དང་ངའི་རིག་པ་དེ་ཡང་དོན་དག་གཅིག་པ་རོ་བསམ་ར་ད་ང་རང་། གང་ཡོད་ཀྱི་ཁྱོད་རང་གཉིས་ཧ་གོ་མཁན་རོ་ནི། ཁྱོད་རང་གཉིས་ཧ་གོ་མཁན་རེད་དེ་མ་རེད། རེད་འོ། འོ་དེ་ད་མཚན་ཉིད་དཔེ་ཆ་ཏག་ཏག་ཏོག་ཏོ་ཨེ་འདྲ་བྱས་ནས་རེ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 ་ཨེ་འདྲ་བྱེད་དགོས་རེད། ཁོ་དེ་བྱ་བ་ཡིན་ན་ནི་གཙང་མ་ཞིག་ཆགས་འགྲོ་རེད། རིགས་ལམ་གཙང་མ་ཞིག་ཆགས་འགྲོ་རེད། དེ་པི་སི་རེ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 ་གོ་བ་རེ་རེ་རྒྱག་དགོས་པ་དེ་སྤྲིང་འདུག་དེ་རེ་རེ་རེ་གོ་བ་མ་བརྒྱབ་ན་ཏག་ཏག་མ་སླེབས་པ་དེ་གསལ་པོ་ཆགས་འདུག་དེ་ནི། རྒན་ལགས་འདི་རྟགས་གསལ་བཏང་ན་མགོ་ནས་ག་འདྲས་བཏང་གི་རེད། གསལ་བ་ཧ་གོ་མཁན་མ་ལབ་བྱས་གསལ་བ་མི་བསླུ་བ་རིག་པ་ལ་ནི་གཅིག་པ་གཅིག་རྐྱང་ལབ་རེད། དེ་ད་དེ་ཚིག་ཌེ་ཕི་ནི་ཤན་གཅིག་པ་གཅིག་རྐྱང་སྐྱོ་བ་དེ་ཆགས་སོང་། དེ་ལ་ཡི་ད། གསར་དུ་མི་བསླུ་བའི་ཡུལ་ཅན་ཆོས་ཅན་ཟེར་ལབ་ཡིན་རོ། གསར་དུ་མི་བསླུ་བའི་ཡུལ་ཅན་ཡིན་ན། ཚད་མ་ཡིན་པས་ཁྱབ་པར་ཐལ། ཅིའི་ཕྱིར། གསར་དུ་མི་བསླུ་བའི་ཡུལ་ཅན་ཡིན་ན་ཚད་མ་ཡིན་པས་མ་ཁྱབ་པར་ཐལ། འདོད། གསར་དུ་མི་བསླུ་བའི་ཡུལ་ཅན་ཡིན་ན་ཚད་མ་ཡིན་པས་མ་ཁྱབ་པར་ཞོག་ཡུལ་ཅན་ཡིན་ན་ཡུལ་ཅན་ད་འདི་ཨེག་ཛམ་པལ་བྱ་ལ་འོ་ར། ཨེག་ཛམ་པལ་མ་རེད་ད་མ་ཁྱབ་པ་ཅིག་ཞོག་ཟེར་ལབ་དགོས་ར། ཨ་ནི་བོད་སྐད་རྒྱབ་ན་བོད་པ་ཡིན་དགོས་མ་རེད་ཟེར་ལབ་དུས་ཞོག་ལབ་ན་ཨ་ནི་ཅིག་བཞག་དགོས་ར་ད་ཁྱོད་རང་གི། ལས། ཨ་ནི་གསར་དུ་མི་བསླུ་བ་ཡུལ་ཅན། གསར་དུ་མི་བསླུ་བའི་ཟེར་ལབ་དགོས་ར། བའི་ཟེར་མ་ལབ་ན་དེ་ཚིག་དེ་རྒྱ་བོ་ཆགས་མ་རེད། གསར་དུ་མི་བསླུ་བའི་ཡུལ་ཅན་ཡིན་ན། ཨ་ལས་གསར་དུ་མི་བསླུ་བའི་ཡུལ་ཅན་ཆོས་ཅན་ཅིག་བཞག་འོ་ར། བཞག་དགོས་རེད། ཚད་མ་མ་ཡིན་པ་ཅིག་གསར་དུ་མི་བསླུ་བའི་ཡུལ་ཅན། ཡིན་ལ་ཚད་མ་མ་ཡིན་པ་ཅིག་ཞོག་མ་ཡིན་པ་ཞིག་གང་ཟག་ཆོས་ལ་ན། གང་ཟག་ཆོས་ཅན་རེད་པས། དེ་ཁྱེད། ང་ཨེག་ཛམ་པལ་བྱ་ཐུབ་མི་འདུག་ཆོས་ཅན་ཡང་ད་གང་ཟག་ཆོས་ཅན་ཡིན་ད་ཨ་ཅག་དཀོན་མཆོག་གིས་རོགས་པ་བྱེད་ས། ད་ལྟ་རོགས་ལ་བཞག་ཚར་ཡིན་པ་ཨ་ནི་ད་ལྟ་དེ། བསྟན་འཛིན་དཔལ་སྒྲོན་དང་དེ་ཁྱེད་ཁྱོད་རང་གཉིས་ད་ལྟ་རོགས་བཞག་ཡིན་པ། ཁྱོད་རང་གཉིས་ཡུལ་ཅན་རེད། ཡུལ་ཅན་རེད་ཨོ། རེད། གསར་དུ་མི་བསླུ་བ་ཨེ་རེད། སུ་ལ་གསར་དུ། ད་ལྟ་ཡུལ་གཅིག་ལ་གསར་དུ་མི་བསླུ་བ་ཆགས་འདུག་ད་ལྟ་ཁྱོད་གཉིས། གསར་དུ་མི་བསླུ་བ་རེད། རེད། ཡུལ་ག་ཡིན་ན་ཁྱེད་ལ་གསར་དུ་མི་བསླུ་བ་རེད། ཡུལ་ག་ཡིན་ན་ཁྱེད་ལ་གསར་དུ་མི་བསླུ་བ་ཆགས་ཏེ་ཡོད་རེད། ད་ག་རེ་བཞག་ན་འགྲིག་རེད། ཡུལ་ག་རེ་ཡིན་ན་ལབ་ཆོག་རེད། ད་ལྟ་ངེད་ཚོ་ཚད་མའི་མཚན་ཉིད་དེ་ལ་གསར་དུ་མི་བསླུ་བ་རེད་ཁྱོད་རང་གཉིས་དེ། འདི་ངེད་ལ་ཤེས་དགོས་མ་རེད། ད་ལྟ་འདི་ཐག་ཁོ་འདི་བྱེད་ནི་ར། འོ་དེ་རེད། ད་དེ་བྱེད་རོགས། ཚད་མ་ཟེར་བ་དེ་འདྲས་ཅིག་ལ་ངོས་ཟིན་དགོས་རེད་ད། དེ་ཚད་མའི་གི་མཚན་ཉིད་ཟེར་ལབ་ཡོང་དུས་ཚད་མ་ཟེར་བ་ག་འདྲས་ཀྱི་ཚད་མ་ཟེར་ལབ་རེད་ཟེར་ལབ་ཡོང་དུས། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་རང་རྒྱུད་པ་དེ་ཚོ། ཤེས་པ་ཡིན་དགོས་རེད། ཆ་རྐྱེན་ཅིག་ཤེས་པ་ཡིན་དགོས་རེད། དེ་ནས་ཡུལ་དེ་ཧ་གོ་དགོས་རེད། ཨ་ནི་ཡུལ་དེ་ཧ་གོ་བ་ཙམ་མ་ཡིན་པ་གསར་དུ་ཧ་གོ་དགོས་རེད། རེད་བ། དེ་འདྲའི་ཆ་རྐྱེན་ཚོགས་ཐུབ་ན་ཚད་མ་ལབ་རེད། རེད་བ། ད་དེ་ལ་གཉིས་ཡོད་རེད་ལབ། ད་ཚད་མ་དེ་ལ་མངོན་སུམ་གྱི་ཚད་མ་དང་རྗེས་དཔག་གི་ཚད་མ་གཉིས་ལབ། ད་ད་ནི་དེ་རེད་བ། དེ་གཉིས་དེ་ད་ད་གཉིས་ལབ་དེ་ཡ་ད་རང་མངོན་སུམ་གྱི་ཚད་མ་དང་རྗེས་དཔག་ཚད་མ་གཉིས། ད་ཚད་མ་ཡིན་པ་ཡིན་ཙང་གསར་དུ་མི་བསླུ་བའི་རིག་པ་ཡིན་དགོས་པ་གཅིག་པ་ཞིག་རེད་བ། དེ་ཡིན་དགོས་དགོས་པ་རེད་རོ། ཚད་དེ་གཉིས་ཀ་ཚད་མ་ཡིན་པ་ཡིན་ཙང་གསར་དུ་མི་བསླུ་བའི་རིག་པ་ཡིན་དགོས་རེད་རོ། ད་མངོན་སུམ་དང་རྗེས་དཔག་ཟེར་བ་དེ་གི་ཁྱད་པར་དེ། ཨ་ནི། ད་གིན། སུ་རེད། དེ་ཁྱེད་ཀྱིས་བཞག་མ་རེད། ད་གིན་མངོན་སུམ་གྱི་ཚད་མ་དང་རྗེས་དཔག་གི་ཚད་མ་གཉིས་དེ་ཁྱད་པར་ག་འདྲ་བཞག་དགོས་རེད་ལབ་སོང་ད། མངོན་སུམ་དེ། ཁྱོད་རང་གིས་ལབ་དང་། མངོན་སུམ་དེ་དབང་ཤེས་ཀྱི་ཐོག་ནས་ཤེས་ཐུབ་ཡ་བྱས། རྗེས་དཔག་གི་ཚད་མ་དེ་རྒྱུ་མཚན་ལ་བརྟེན་ནས། ད་དེ། ང་ཚོ་སྤྱི་ཚོགས་ཁ་ཉིན་མང་པོ་ཚང་མང་པོ་ལབ་ཚར་རེད་རོ། དེ་མངོན་སུམ་དང་རྗེས་དཔག་ཟེར་བ་དེ་ས་ལམ་སྐབས་སུ་ཞིབ་ལབ་ཚར་རེད་དེ། ད་དེ་རིང་འདི་བསྟན་འཛིན་དཔལ་སྒྲོན་གསར་པ་རེད་འདུག་དེ་བྱིན་པ་ཡིན་ཙང་མངོན་སུམ་དང་རྗེས་དཔག་ཟེར་བ་དེ་ག་འདྲས་བྱས་ནས་ཁྱད་པར་ཕྱེ་དགོས་རེད་ཟེར་ན་ར། མངོན་སུམ་ཟེར་བ་དེ། སྐད་ཚོ་ཡུལ་གྱི་ཧ་གོ་འོང་དུས་ག་རེ་གྱི་ཧ་གོ་ཡོད་པ་ཡིན་ན་རོ། ཨ་ནི་དཔེ། མིག་གིས་གཟུགས་མཐོང་འོང་དུས་གང་ག་མངོན་སུམ་གྱིས་མཐོང་ཡོད་རེད། མིག་གི་ཤེས་པ་དེ་མངོན་སུམ་རེད། མིག་གི་ཤེས་པ་དེ་མངོན་སུམ་རེད། ཁོ་མིག་གི་ཤེས་པ་དེ་མངོན་སུམ་ཡིན་པ་ཡིན་ཙང་མཐོང་ཡོང་དུས་གང་ག་གསལ་པོ་ཞེ་པོ་ཅིག་མཐོང་འདུག་དཔེ་གསལ་པོ་གསལ་ཆོ་ཞེ་པོ་ཅིག་མཐོང་འདུག་ད་ཨ་མཆོག་གི་ཤེས་པ་ནི་མངོན་སུམ་རེད། སྒྲ་འཕྲད་ལ་གོ་འོང་དུས་གསལ་པོ་ཞེ་པོ་ཅིག་གོ་འདུག་ང་ཚོ་གི། ཨ་ནི་སྣ་ཁུང་གི་ཤེས་པ་དེ་མངོན་སུམ་རེད། འདི་ཚོ་མངོན་སུམ་ཡིན་དགོས་རེད། ད་ཚད་མ་ཡིན་ན་མངོན་སུམ་ཡིན། ག་རེ་ཟེར་ན་དྲི་མ་སྣོམ་འོང་དུས་གསལ་པོ་ཞེ་པོ་ཅིག་ཚོར་འདུག་ཁོ་གི། ཨ་ནི་ལུས་ཀྱི་ཤེས་པ་དེ་ཡང་མངོན་སུམ་རེད། དབང་པོ་ཤེས་པ་ལྔ་ཀ་དེ་ལ་མངོན་སུམ་བྱ་དགོས་རེད། གང་ལྟར་ལྕེ་དེ་ལ་ཁ་ལག་བྲོ་བ་མྱོང་འོང་དུས་གསལ་པོ་ཞེ་པོ་ཅིག་ཚོར་འདུག་ད་ཡིད་ཀྱི་ཤེས་པ་ཟེར་བ་དེ་ག་འདྲས་ཅིག་བྱ་དགོས་རེད་ཟེར། རྗེས་དཔག་ཟེར་ལབ་འོང་དུས་རྗེས་སུ་དཔག་ཟེར་ལབ་འོང་དུས་ད་དེ་འདྲས་རེད། ང་ཚོ་དེ་འདྲས་ཀྱི་མིག་ཅིག་བཙུམས་ནས། རྒྱ་གར་ལུང་པ་དང་རྡ་རམ་ས་ལ་དེ་བ་ཅིག་བསམ་བློ་ཅིག་གཏོང་བ་ཡིན་ན། ད་ཧ་གོ་ད་གོ་གི་རེད། ཡིན་ན་ད་གསལ་པོ་ཞེ་དྲག་མི་འདུག་ནག་ནོག་ག་གསལ་ལ་མ་གསལ་ཆགས་བསྡད་འདུག་ད་ཧ་གོ་མཁན་བློ་དེ་ལ་རྗེས་དཔག་ལབ་ད། ཚད་མ་དེ་ལ། དཔེར་ན་ང་ཚོ་ད་ལྟ་དེ་འདྲའི་བསམ་བློ་གཏོང་འོང་དུས། ཨ་ནི་ཆུང་ཆུང་སྐབས་ལ་སོ་སོ་གི་སློབ་གྲྭ་འགྲོ་ས་དང་ཀེམ་ནང་ལ་འགྲོ་ས་དང་ག་རེ་ཡིན་པ་ཅིག་རྒྱ་གར་ལུང་པ་ཅིག་འདི་འདྲའི་བསམ་བློ་གཏོང་འོང་དུས་དྲན་གྱི་འདུག་དེ་ཡུལ་ད་ག་རང་ཡོད་རེད་བ། དེ་མི་བསླུ་བ་རེད་བ། ད་ག་རང་རེད་བ། ཁོ་མི་བསླུ་བ་རེད་བ། དྲན་གྱི་ཡོད་རེད། རྡ་རམ་ས་ལ་རྡོ་རྗེ་གདན་དང་གང་ག་དྲན་གྱི་ཡོད་རེད། ང་ཚོ་དྲན་འདུག་ད་ལྟ། ཡིན་ན་ཡང་མིག་གིས་གཟུགས་མཐོང་བ་ནང་བཞིན་དྲན་ཐུབ་མི་འདུག་གསལ་ལ་མ་གསལ་གྱི་མ་གཏོགས་དྲན་མི་འདུག་དེ། འོ་དེ་ལ་རྗེས་དཔག་ལབ། རྗེས་དཔག་ཟེར་ལ་རྒྱུ་མཚན་བསམ་བློ་གཏོང་དགོས་འདུག་མང་པོ་ཅིག་ད་དཔེར་ན་རྒྱུ་མཚན་བསམ་བློ་གཏོང་དུས་དེ་འདྲ་ཅིག་རེད་རོ། ཨ་ནི་ལོ་གཞུག་མའི་གི་སྐད་ཆ་ཞིག་2026ལོ་ལ་ཅིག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 ་རེད། 2222 ད་མ་འོངས་པ་ལ་ཅིག་ཅིག་ཆགས་ས་རེད། ཅིག་ཅིག་ཅིག་ལ་ཨ་ནི་གནས་སྟངས་འདི་འདྲ་བྱུང་ས་རེད། མ་འོངས་པ་ལ་ངས་ཚོ་སློབ་སྦྱོང་འདི་འདྲ་བྱས་ན་འདི་འདྲ་ཡོང་ས་རེད། ལས་ཀ་འདི་འདྲ་བྱས་ན་འདི་འདྲ་བྱེད་ས་རེད་ཟེར་ལབ་ཡོང་དུས། ད་བསམ་བློ་ཅིག་གཏོང་བ་ཡིན་ན་ད་འདི་འདྲ་ཅིག་ཆགས་ས་རེད། འདི་འདྲ་ཅིག་ཡོང་ས་རེད་ཟེར་བསམ་བློ་གཏོང་དུས་ཚོད་དཔག་བྱས་ནས་རྒྱུ་མཚན་ཅིག་ལ་བསམ་བློ་གཏོང་ནས་འདི་འདྲ་ཅིག་ཡོང་ས་རེད་བསམ། ད་ང་ཚོ་གི་ཧ་གོ་འདུག་ཅེས་ཀྱི་མ་འོངས་པ་ལ་ལོ་རྗེས་མ་དེ་ཚོ། འདི་ཚོ་མིག་གིས་གཟུགས་མཐོང་བ་ནང་བཞིན་མཐོང་ཡ་མི་འདུག་གསལ་ཏིག་ཏིག་མཐོང་ཡ་མི་འདུག་ཁོ་ཅིག་ར་བ་རེ་བ་མིག་བཙུམས་ནས་འདྲ་བསམ་བློ་གཏོང་བསྡད་ན། ད་ཅི་འདི་འདྲ་ཅིག་ཆགས་ས་རེད། འདི་འདྲ་ཅིག་ཡོང་ས་རེད། འདི་འདྲ་ཅིག་རེད་བསམ་བསྡད་ཀྱོག་ཅིག་ཁོ་གསལ་ལ་མ་གསལ་གྱི་མ་གཏོགས་ཧ་གོ་ཐུབ་མི་འདུག་ང་ཚོ། ཧ་གོ་གོ་ཡོད་ར་དེ་ཚོ། འོ་འདི་ཚོ་རྗེས་དཔག་ཧ་གོ་རེད། དེ་ཧ་གོ་མཁན་བློ་དེ་ལ་རྗེས་དཔག་ཟེར་ལབ་རེད། རྗེས་དཔག་རྗེས་དཔག་ཚད་མ་ཟེར་ལབ། ད་ཡང་འདས་པ་བསམ་བློ་གཏོང་ནས། ཁ་སང་ཁེ་ཉིན་དང་དེ་ཚོ་བསམ་བློ་གཏོང་ལོ་སྔོན་མ་དང་དེ་ནས་བསམ་བློ་གཏོང་བ་ཡིན་ན་དེ་གསལ་ལ་མ་གསལ་གྱི་མ་གཏོགས་པ་ལ་མིག་གིས་གཟུགས་མཐོང་བ་ནང་བཞིན་མཐོང་ཐུབ་མི་འདུག་ཅེས། འོ་འདི་ཚོ་གང་ག་དེ་ལ་རྗེས་དཔག་གི་ཚད་མ་ཟེར་ལབ། ཡིད་ཀྱི་ཤེས་པ་ལ་མངོན་སུམ་ཚད་མ་ཡིན་པས་ཁྱབ་མ་རེད། ད་གིན་དེ་ཁྱེད་ཀྱིས་ག་རེ་ལབ་འདུག་ཟེར་ན། དབང་པོ་ཤེས་པ་ལ་མངོན་སུམ་གྱི་ཚད་མ་དང་ཡིད་ཀྱི་ཤེས་པ་ལ་རྗེས་དཔག་ཟེར་ལབ་དེ་འདུག་དེ་ཁྱབ་པ་ཡོད་མ་རེད། ཡིད་ཀྱི་ཤེས་པ་ལ་མངོན་སུམ་ཡོད་རེད། མངོན་སུམ་ག་འདྲ་ཡོད་རེད་ཟེར་ན། ང་ཚོ་ད་ལྟ་མིག་གིས་དེ་འདྲས་ཀྱི་ཡི་གེ་ལྟ་བསྡད་དུས་སེམས་ཀྱིས་གསལ་པོ་གསལ་ཆོག་མིག་ལྟ་བ་དེ་གཅིག་པ་གཅིག་རྐྱང་མཐོང་ཐུབ་ད་ད་ལྟ། དེ་མངོན་སུམ་རེད། དབང་ཤེས་དང་མཉམ་དུ་འགྲོ་དེ་ག་ཡིད་ཀྱི་ཤེས་པ་ཅིག་འདུག་དབང་ཤེས་དང་མཉམ་དུ་འགྲོ། ང་ཚོ་གི་ཕི་ལ། ཡི་གེ་གི་གཟུགས་དེ་མིག་ཤེས་ཀྱིས་མཐོང་ཡོད་རེད། སྒྲ་དང་ཨ་མཆོག་གིས་ཉན་ཡོད་རེད། དེ་སེམས་ཀྱིས་བསམ་བློ་གཏོང་འོ་ར། དེ་ད་ལྟ་ཤེས་ཡ་དངོས་གནས་དེ་སེམས་ཀྱིས་ཤེས་འོ་ར། སེམས་དེ་གིས་གསལ་པོ་གསལ་ཆོག་མིག་གིས་གཟུགས་མཐོང་བ་གཅིག་པ་གཅིག་རྐྱང་མཐོང་ཐུབ་ད། ད་ལྟ་གཅིག་པ་གཅིག་རྐྱང་མཐོང་ཐུབ་རེད། ང་ཚོ་ཁྱད་པར་ཕྱེ་ཐུབ་མ་རེད། ཡིད་ཀྱིས་བསམ་བློ་གཏོང་ཡ་དེ་དང་མིག་གིས་གཟུགས་མཐོང་ཡ་དེ་གཉིས་ལ་དབྱེ་བ་གཅིག་ཕྱེ་ཐུབ་མ་རེད། དེ་གཉིས་ཀ་མངོན་སུམ་རེད། ཁོ་མཐོང་ཚུལ་དེ་མིག་གིས་གཟུགས་མཐོང་བ་དེ་གཅིག་པ་གཅིག་རྐྱང་མཐོང་ཐུབ་དང་ཁོ་ཡིད་ཀྱི་ཤེས་པ་དེ་དེ་མངོན་སུམ་རེད། ཨ་ནི་མིག་གིས་གཟུགས་མཐོང་བ་ནང་བཞིན་མཐོང་མི་ཐུབ་གསལ་ལ་མ་གསལ་ཆགས་འདུག་ན་དེ་ལ་རྗེས་དཔག་ཟེར་ལབ་ད། མངོན་སུམ་གྱི་ཚད་མ་དང་རྗེས་དཔག་གི་ཚད་མ་གཉིས་ཁྱད་པར་དེ་གཅིག་རེད། ད་དེ་དེ་ས་ཧ་གོ་ཐུབ་ན་ཡག་པོ་ཞིག་ཡོད་རེད་དེ། ད་ནི་བློ་རིག་གི་འགྲོ་སྟངས་དེ་གནད་འགག་ཚ་བོ་ཞེ་པོ་ཅིག་གཉིས་ཆགས་བསྡད་ཡོད་རེད་ད་དེ་ཚོ། དགེ་བཤེས་ལགས། ཨ་ནི་ད་དགེ་བཤེས་ལགས་ཀྱིས་ད་ལྟ་གསུང་ཡས་འདི་ལ་གཞིགས་ན་ད་ངེད་ཀྱི་ཧ་གོ་ཡ་ལ་ཨིན་ད་འགྲོ་ཅིག་ལབ་ཡོད་ན་འདི་ད་མངོན་སུམ་གྱི་ག་རེ་ཚད་མ་ར། མངོན་སུམ་གྱི་ཚད་མ་ལབ་ཀྱི་ར་དགེ་བཤེས་ལགས། མངོན་སུམ་གྱི་ཚད་མ། མངོན་སུམ་གྱི་ཚད་མ་ལབ་ན་ད་ད་ལྟ་སོ་སོ་གི་དབང་པོ་ལྔ་གི་ད་མྱོང་ནི་ད་མིག་ལྟ་ཡ་ན་རེད་ལྕེ་གི་ག་རེ་ཡིན་ན་ད་ད་ལྟའི་གི་གནས་སྟངས་བརྗོད་ར། ད་ལྟ་present time བརྗོད་ར། moment འདི་ལ་འོ་འདི་ལ་འདི་བྱེད་དུས་ཨ་ནི་མངོན་སུམ་གྱི་ཚད་མ་འགྲོ་བྱེད། རྗེས་དཔག་ལབ་ཡ་འདི་ལ་འདས་པ་དང་མ་འོངས་པ་གི་སྐོར་ལ་སྐད་ཆ་བཤད་དུས་ཨ་ནི་ད་ཡོད་ཁ་འཛིན་ག་ཅི་ག་རེ་བྱེད་པས་དང་མ་འོངས་པ་ག་རེ་བྱེད་ཀྱི་ལབ་དུས་ཨ་ནི་ཡང་རྗེས་དཔག་གི་ཚད་མ་གི་འོ་འདི་ལ་བསམ་བློ་བཏང་ཡ་འདི་ལ་རྗེས་དཔག་ཚད་མ་འགྲོ་བྱེད། དེ་འགྲོ་གི་ཡོད་རེད། དེ་འགྲོ་གི་ཡོད། དགོས་ས་རེད། དེ་འགྲོ་དེ་ད་འདས་པ་དང་མ་འོངས་པ་གཅིག་པུ་གོ་མ་རེད། ཐག་རིང་པོ་ལ་བསམ་བློ་གཏོང་ན། ད་ལྟ་ད་རྡ་རམ་ས་ལ་ག་འདྲའི་འདྲ་བོ་བྱེད་ཡོད་ན། རྡ་རམ་ས་ལ་ག་རེ་བྱེད་ཡོད་ན་བསམ་བསམ་འདྲ། ས་ཆ་དེ་ལ་དེ་འདྲའི་ཅིག་ཆགས་ཏེ་ཡོད་ལ། དེ་ལ་དེ་འདྲའི་ཅིག་ཡོད་རེད། ཕོ་བྲང་ཕི་ལ་ཡོད་རེད། དེ་ནས་ཚོ་སོ་དུས་བག་སུན་འགྲོ་སའི་ལམ་ཁ་དེ་ལ་ཡོད་རེད་ཟེར་དུས་རྗེས་དཔག་ཡ་ཧ་གོ་ཡོད་རེད། གསལ་པོ་ཧ་གོ་ཐུབ་མི་འདུག་གསལ་ལ་མ་གསལ་ཆགས་ཏེ་ཡོད་དང་ང་ཚོ་བསམ་བློ་གཏོང་བ་ཡིན་ན་ད་ལྟ། དེའི་ཧ་གོ་མཁན་བློ་དེ་ལ་རྗེས་དཔག་རེད། ཁོ་མིག་གིས་གཟུགས་མཐོང་བ་ནང་བཞིན་མཐོང་ཐུབ་མི་འདུག་ད་ལྟ་རྡ་རམ་ས་ལ། ཡིན་ད་ཡིན་ད་ལྟ་ང་ཚོའི་གི་སྔོན་མ་འདས་པའི་གི་ཉམས་མྱོང་ལ་གཞི་བཞག་ནས་ད་ད་ལྟ་འདི་བྱེད་ཐུབ་ཀྱི་ཡོད་རེད། འོ་དེ་རེད་དེ་རེད། ཉམས་མྱོང་ལ་གཞི་བཞག་ནས་ད་ལྟ་དེ་བྱེད་ཀྱི་ཡོད། ད་དེ་ཚོ་གང་ག་དེ་རེད་ད་ལྟ། དང་པོ་ཡུལ་ཧ་གོ་ཡོང་དུས་མི་རྟག་པ་ཟེར་བ་འདྲ་བོ་སྟོང་ཉིད་ཟེར་ཡ་སོགས་འདྲ། འདི་ཚོ་གང་ག་རྗེས་དཔག་ལ་བརྟེན་ནས་ཧ་གོ་དགོས་རེད་ཟེར་ལབ་པ་རེད། ཁོ་ག་རེ་ཟེར་ན་བསམ་བློ་རང་གཏོང་ན་འགྲོ་ཡ་རེད་དོ། ད་མི་རྟག་པ་ཟེར་བ་དེ་འདི་འདྲའི་འདི་འདྲའི་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་འདི་འདྲའི་འདི་འདྲའི་འགྲོ་ཡོད་ས་རེད་ཟེར་ནས་བསམ་བློ་རང་གཏོང་ན་འགྲོ་ཡ་རེད་དོ། མི་ཁོ་མཐོང་ཡ་ཟེར་མཁན་མི་འདུག་ད་ལྟ། ཨ་ནི་བདག་མེད་དེ་བདེན་པ་མ་གྲུབ་པ་དང་བདག་ཏུ་མ་གྲུབ་པ་དང་རང་བཞིན་གྱིས་མ་གྲུབ་པ་ཟེར་བ་གསར་དུ་མཐོང་མཁན་བློ་དེ་ལ་རྗེས་དཔག་རྐྱང་རྐྱང་བཞག་དགོས་རེད། དེ་ནས་ཟེར་རུ་ཟེར་རུ་ཟེར་རུ་གོམ་རྒྱབ་དུས་ཟེར་རུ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 ་མར་འགྲོ་དེ་ནི་མངོན་སུམ་ཆགས་འགྲོ་གི་རེད། ད་ལྟ་ང་ཚོ་ཀྱི་བདག་མེད་པ་དང་སྟོང་པ་ཉིད་སྐོར་ལ་ནི་གོམས་སུ་རྒྱབ་དེ་ད་ལྟ། ཀྱི་ཟེར་ལ་མ་ཟེར་ཏེ་ས་ཀྱི་བསམ་བློ་གཏོང་ན་བརླག་འགྲོ་ཏེ་བསམ་བློ་གཏོང་ན་བརླག་འགྲོ་བརླག་དགོས་པའི་རྒྱུ་མཚན་དེ་གཟི་བོ་མེད་པའི་རྒྱུ་མཚན་ལ་བརྟེན་ནས་བརླག་འགྲོ་གི་ཡོད་རེད། འདི་ཀྱི་རྗེས་དཔག་ད་མ་རེད། ང་ཚོ་ད་ནི་ཡིད་དཔྱོད་ལབ་རེད། དེ་ལ་ཁོ་ཧ་གོ་ཐུབ་ཡོད་མ་རེད། ང་ཚོ་སྟོང་ཉིད་དང་དེ་ཚོ་ཧ་གོ་ཐུབ་ཡོད་མ་རེད། རྗེས་དཔག་ཡིན་ན་ཚད་མ་ཡིན་དགོས་རེད། ཚད་མ་ཡིན་ན་ཧ་གོ་དགོས་རེད། མི་སླུ་བའི་རིག་པ་ཟེར་ལབ་ན་མི་སླུ་བའི་རིག་པ་ཟེར་མི་སླུ་བའི་རིག་པ་ཟེར་ལབ་ཧ་གོ་དགོས་རེད་ལབ་རོ། ད་དེ་དེ་ས་འགོ་ཚུགས་ན་ཡག་པོ་ཡོད་རེད། དེ་གནད་འགག་ཚ་བོ་ཅིག་རེད། ད་ལྟ་བློ་རིག་གི་འགྲོ་སྟངས་གནད་འགག་ཚ་བོ་ཅིག་རེད་དེ། དེ་ལ་དགེ་བཤེས་ལགས་ད་ལྟ། ཨ་ལས། ནོ་ནོ་གོ། དཔལ་སྒྲོན་ལགས་གསུངས་དང་གསུངས་དང་། དགེ་བཤེས་ལགས་ད་ད་ལྟ་ཚད་མ་ལབ་ཡས་འདི་ད་ད་ལྟ་གསར་དུ་མི་སླུ་བ་གི་རིག་པ་འདི་གསུང་གི་ཡོད་རེད་ཡ། ད་ད་ལྟ་ང་ཚོ་ད་འདི་ག་རེ་འདི་སྟོང་ཉིད་ད་འདི་ག་ཅིག་ད་འདི་ག་ཅིག་ཅིག་བསམ་བློ་བཏང་གི་ཡོད་ན་ད་བྱང་ཆུབ་སེམས་དཔའ་འགྲོ་ད་འདི་ག་ཅིག་བསམ་བློ་བཏང་ན་ད་འདི་ཏིས་སྔོན་ནས་ད་ང་ཚོ་ལ་ད་ག་རེ་དགེ་བའི་བཤེས་གཉེན་འདི་ཚོ་བསླབ་བྱས་ཨ་ནི་ཡང་ཏིས་ཀློག་ཀློག་ད་འོ་འདི་འདྲ་རོ་ཅིག་ཏིས་ཧ་གོ་རེད། ཡང་འོ་འདི་བསམ་བློ་ཡང་བསྐྱར་ཡང་བསྐྱར་བཏང་ན་ཨ་ནི་འདི་ལ་ཚད་མ་ལབ་ཀྱི་རེད་ནི། ཚད་མ་ལབ་མ་རེད་དེ། དཔེ་ད་ཧ་མ་གོ་བར་དུ་ལ་གདེང་ཚོད་འདྲ་བོ་ཅིག་རག་ཅིག་ད་དེ་རེད་འདུག་བསམ་པ་ཅིག་ཧ་གོ་བ་ཡིན་ན་ཚད་མ་ལབ་རེད། ད་ཧ་མ་གོ་བ་དེ་ལ་ཡིད་དཔྱོད་ཟེར་ལབ་འོང་དུས་ང་ཚོ་དེ་ལ་ཡ་མེད། དབྱིན་ཇི་སྐད་ནང་ལ་གེས་བྱས་ཏེ་ཀྱོག་འདྲ་བོ་ཅིག་ལབ་རེད། གེས་བྱས་ཏེ་ཀྱོག་འདྲ་བོ། གེས་བྱས་ཏེ། གེས་བྱས་ཏེ་ལོ། ཨ་ལེ་ལེ། ཡིད་དཔྱོད་ཟེར་བ་ཨི་མེ་ཇི་ནེ་ཤན་འདྲ་བོ་ཅིག་འགྲོ་བསྡད་ཡོད་རེད་ཁོ་རང་། ཅིག་འཆར་སྣང་འདྲ་བོ། དེ་ལ་ད་འདི་མངོན་སུམ་གྱི་ཚད་མ་ནང་ལ་སྤྱིར་བཏང་གི་ད་དབང་ཤེས་དངོས་གནས་ད་ག་ལ་མིག་རྣ་ལྕེ་འདི་ཚོ་ད་ལས་སླ་བོ་ད་ཧ་གོ་ཐུབ་ད། ཡིན་ནའི་ཡིད་ཀྱི་ཤེས་པ་གི་མངོན་སུམ་ག་འདྲ་རོ་ཞིག་ཆགས་ཐུབ་ཡོད་ན་བསམ་གི་འདུག་ཡིད་ཀྱི་ཤེས་པ་མངོན་སུམ་ཟེར་བ་ག་ནས་བཞག་རེད་ཟེར་ན། ད་ལྟ་ཁྱོད་རང་གི་ཕི་ལ་སློབ་སྦྱོང་བྱས་བསྡད་པའི་སྐབས་མིག་གི་ཤེས་པ་དེ་གི་ཁྱོད་རང་སློབ་ཚན་ཅིག་བསླབ་ཀྱི་སློབ་ཚན་ཅིག་བསླབ་སོང་དུས་སྐབས་དེ་དུས་མིག་ལྟ་བསྡད་པའི་སྐབས་འགོ་ཚུགས་སོང་བས་ཟེར་ལབ་དུས་འགོ་ཚུགས་སོང་ཟེར་ལབ་འདུག་ཨ། འགོ་ཚུགས་སོང་ལབ་ཡོང་དུས་མིག་གི་ཤེས་པ་དེ་འགོ་ཚུགས་ཡོད་རེད་བས། དེ་འགོ་ཚུགས་ཡོད་པའི་ཚོར་བ་སླེབས་འདུག་འོ་འདི་ལྟར་འགོ་ཚུགས་པ་མ་རེད། སེམས་པ་ཡིད་ཤེས་པ་དེ་འགོ་ཚུགས་གོ་ར། འོ་དེ་འགོ་ཚུགས་རེད། ཨ་ལས། ཡིད་ཤེས་པ་གི་ལམ་སང་འགོ་གསར་པ་གསར་རྐྱང་འགོ་ཚུགས་དུས་ཙམ་པ་ལ། འདི་མངོན་སུམ་ཚད་མ་ཆགས་འགྲོ་གོ་ར་ཡིད་ཀྱི། དེ་ཆགས་འོ་རེད། མིག་གི་གཟུགས་ཐ་ན་ཕི་ལ་ལྟ་བསྡད་པའི་སྐབས་སུ་མིག་གི་གཟུགས་མཐོང་ཚུལ་དེ་དང་བསམ་བློ་གི་ཕི་མཐོང་ཚུལ་དེ་ལ་ཁྱད་པར་གཅིག་མི་འདུག་སྐབས་དེ་དུས་མིག་གི་ཕི་ལྟ་བསྡད་པའི་སྐབས་ལ་ཁྱད་པར་གཅིག་མི་འདུག་མཐོང་ཚུལ་གྱི་སྟེང་ནས་མ་འདྲ་བའི་ཁྱད་པར་འདུག་དང་མི་འདུག་ལྟ་ཡ་རེད། ད་ནི་མངོན་སུམ་གྱིས་མཐོང་དང་རྗེས་དཔག་གིས་མཐོང་ཟེར་བ་དེ་མཐོང་ཚུལ་མ་འདྲ་བའི་གསལ་ལ་མ་གསལ་ལ་ཆགས་འགྲོ་འདུག་ན། རྗེས་དཔག་ཟེར་བ་དེ་སླེབས་ཡོང་གི་ཡོད་རེད། ཧ་གོ་བའི་སྐབས་སུ་གསལ་ལ་མ་གསལ་ཆགས་འགྲོ། གསལ་ཏིག་ཏིག་ཧ་གོ་འདུག་ན་མངོན་སུམ་ཟེར་བ་དེ་སླེབས་ཡོད་རེད། དགེ་བཤེས་ལགས་ཨ་ནི་ང་ཚོ་མུ་བི་འདྲ་བོ་ལྟ་ཡི་ར། ད་ལྟད་མོ་ལྟ་དུས་ག་ནི་ལྟད་མོ་ལྟ་དུས་ད་ལྟད་མོ་ལྟ་དུས་ག་ལ་ཨ་ནི་ད་མི་དེ་འདི་འཁྲུག་པ་འདྲ་བོ་རྒྱག་བྱེད་དུས་ཨ་ནི་སོ་སོ་སེམས་ནང་ཏིས་མ་སྐྱིད་པ་འདྲ་བོ་ཁ་ཐུག་ད་ལྟ་མུ་བི་ལྟ་གི་ལྟ་གི་སེམས་ནང་ཕིལ་བྱེད་ཀྱི་ར་ཡ། འོ་འདི་ལ་ཨ་ནི་ག་རེ་འདི་ད་ལྟ་འདི་དངོས་སུ་གི་འདི་ར། ཡིད་ཀྱི་མངོན་སུམ། ཡིད་ཀྱི་འོ་ཡིད་ཀྱི་འདི་ར། ཡིད་ཀྱི་མངོན་སུམ་སླེབས་པ་རེད་དེ། ཡིད་ཀྱི་མངོན་སུམ་སླེབས་པ་རེད། ཡིད་ཀྱི་མངོན་སུམ་ཚད་མ་སླེབས་པ་རེད་དེ། ཡིད་ཀྱི་མངོན་སུམ་ཚད་མ་ཟེར་བ་དེ་སླེབས་ཡོད། ག་རེ་ཟེར་ན་ང་ཚོ་དེ་ཐ་སྙད་ལ་དེ་ལབ་ཡོད་རེད། མངོན་སུམ་མཐོང་སོང་ལབ་འདུག་ང་ཚོ་ངས་མིག་གིས་མངོན་སུམ་མཐོང་སོང་ད་ཟེར་ལབ་འདུག་ངས་རྫུན་གཅིག་ལབ་མེད། མིག་གིས་མངོན་སུམ་མཐོང་སོང་ད་ཟེར་ལབ་འདུག་མི་དེ་ཚོ་གསལ་པོ་ཞེ་པོ་མཐོང་སོང་ལབ་པ་རེད། ཁོ་ག་རེ་ཟེར་ན་འཇིག་རྟེན་ཐ་སྙད་ནང་ལ་འདུག་རེད། གསལ་པོ་ཞེ་པོ་མཐོང་སོང་ལབ་པ་རེད། མངོན་སུམ་ཡ་རི་ཡལ། མིག་གི་དང་དབང་ཤེས་དེ་ཚོ་བྱེད་དུས་ཙམ་པ་ལ་ང་ཚོ་མངོན་སུམ་དུ་མཐོང་སོང་ལབ་ཡ་ཅིག་ཡོད་ར། ད་ངས་གསལ་པོ་ཞེ་པོ་མཐོང་སོང་ལ། ད་ཡིད་ངོས་ནས་ངས་མངོན་སུམ་དུ་ཡིད་ཀྱིས་མཐོང་སོང་ལབ་ཡ་ཅིག་ར། འོ་འདི་ཏིས་སེམས་པ་ལ་བདེ་ཁག་པོ་འགྲོ་གི་རེད། མ་རེད་མ་རེད། དེ་གཉིད་ལམ་ནང་ཆ་བཞག་གི་རེད། གཉིད་ལམ་ནང་ང་ཚོ་མངོན་སུམ། ཡིད་བསམ་བློ། གཉིད་ལམ་ཡོད་ར། གོ་ཡོད་ན་སྐད་ཆ། གོ་འདུག་གོ་འདུག་ཆེན་པོ་ལགས། ང་ཚོ་གཉིད་ལམ་ནང་ལ་ང་ཚོ་བཏང་གི་འདུག་ང་ཚོ་གཉིད་ལམ་ནང་ལ་མངོན་སུམ་ཁོ་རང་གི་དཔེ་ཐག་པ་རིང་པོ་དང་རི་གང་འཛེག་གི་འདུག་ཚོ། འདི་ཚོ་ཚང་མ་དབང་པོ་མངོན་སུམ་གྱིས་མཐོང་གི་ཡོད་མ་རེད། དབང་ཤེས་ཀྱིས། ཡིད་ངོ་གི་ངོ་བོ་ལ་མཐོང་གི་ཡོད་རེད། ཚང་མ་ལ་ཨེག་སི་པི་རི་ཡན་སི་ཁོ་རང་ལ་དངོས་ཡོད་བྱས། འཛེག་བྱས། རྐུན་ལ་རྒྱབ་འདྲ་མིན་བྱེད་ལ་ཕན་ཚུན་མཚན་གྱི་ལ་མྱོང་བཏང་དུས། ལ་དུ་ཙམ་ལ་གཉིད་ལམ་འདི་ཡིད་ཀྱི་མངོན་སུམ་ཚད་མར་ལབ་པ་རེད། མར་མ་དངོས་རེད་ག་ལ། རྨི་ལམ་གྱི་ཤེས་པ་ལ་ལོག་ཤེས་ཡིན་པའི་ཕྱིར། ཚད་མ་མ་ཡིན་པའི་ཕྱིར། རྟོག་མེད་ཀྱི་ཤེས་པ་ཡིད་ཀྱི་ཤེས་པ་ལོག་ཤེས་གསུམ་ཀ་ཡིན་ཏེ་རྨི་ལམ་ཤེས་པ་ཡིན་པའི་ཕྱིར་ཟེར་ལ། རྨི་ལམ་ཤེས་པ་ལ་བྱམས་པའི་ལ་ཡ་གར་སོང་ན་གསལ་བོ་ཅིག་མཐོང་འདུག་ཟེར་ལབ་ཡོད་རེད་མ་གཏོགས་པ་ལ་ཚད་མ་མ་རེད། རྨི་ལམ་ཤེས་པ་ལ་ལོག་ཤེས་ཡིན་དགོས་རེད། ལོག་ཤེས་ཟེར་དུས་ཡིན་པ་ལ་མ་ཡིན་པ་འཛིན་པའི་བློ་ཅིག་ཡིན་དགོས་རེད་ཟེར་ལབ་རེད། རྨི་ལམ་ཤེས་པ་ལ་དེ་རེད་བ། རྨི་ལམ་ཤེས་པ་གར་རྨིས་པ་ཡིན་ན་ཅིག་རྟ་འདྲ་བོ་ཅིག་མཐོང་ན་རྨི་ལམ་ནང་ལ་རྟ་དངོས་གནས་རེད་དྲན་རེད་མ་གཏོགས་པ་ལ་དེ་རྨི་ལམ་ཡིན་དྲན་མ་རེད་བ། ཁོ་རྟ་ཡོད་མ་རེད། རྨི་ལམ་ནང་ལོགས་ལ་རྨི་ལམ་ཤེས་པ་ལ་ལོག་ཤེས་ཡིན་པའི་ཁྱབ་རེད། རྟ་དངོས་གནས་རེད་དོ་ཟ། མི་དངོས་གནས་རེད་དོ་ཟ། ཨ་ནི་རྨི་ལམ་ཞེད་སྣང་ཚ་བོ་གཏོང་འོང་དུས་ཧོབ་དེ་ཀ་ལ་དངངས་སྐྲག་འདྲ་བོ་སྐྱེ་བྱེད་དོ། འདི་གང་ག་ལོག་ཤེས་རེད་དུ་ཡོད་རེད། ག་རེ་ཟེར་ན་ཚད་མ་མ་ཡིན་པའི་ཁྱབ་རེད། ཁོ་འཁྲུལ་ཤེས་ཀྱང་ཡོད་རེད། གང་ག་ཨི་ལུ་ཤན་དང་ཌི་ལུ་ཤན་ཟེར་ཡག་དེ་རྐྱང་རྐྱང་རེད། རྨི་ལམ་ཤེས་པ་ལ། བྱེད་སྟངས་དེ་ག་རེ་འདི་ལ་ད་ལྟ་ང་རང་ཚོ་མངོན་སུམ་ཚོ་པུ་ར་ལོ་ཨ་ནི་འཁྲུལ་ཤེས་ཡིན་པ་ར། ཨ་ནི་ཚང་མ་འཁྲུལ་བསྡད་ར། དེ་གཉིད་ལམ་ན་ཤེས་ར། ད་ལྟ་ང་རང་ཚོ་གི་དབང་ཤེས་ཀྱི་ལངས་པའི་སྐབས་སུ་ལ་ང་རང་ཚོ་གི་ཅིག་གཉིད་ལམ་མ་ཡིན་པའི་གི་ད་ལྟ་ང་ཚོ་དབང་ཤེས་ཀྱི་རྟོག་པ་ཤོར་བ་དེ་ཚོ་ཚང་མ་ལ་ད་གཉིད་ལམ་ན་ཤེས་ཤེས་ནས་གང་ལྟར་གཉིད་ལམ་ན་ཤེས་ཤེས་ར་ད་གང་ལྟར། མར་མར་དེ་ཏོག་ཙམ་འདྲ་གི་མ་རེད། ག་རེ་ཟེར་ན་ང་ཚོ་གཉིད་ལམ་ནང་བཞིན་རེད་ཟེར་ཡ་དེ། བདེན་པར་གྲུབ་པ་སྣང་ཀྱང་རང་ངོས་ནས་གྲུབ་པ་སྣང་ཀྱང་རང་ངོས་ནས་གྲུབ་ཡོད་མ་རེད་ཟེར་ཡ་དཔེ་ཐག་རིང་པོ་སྐད་ཆ་བཤད་དེ་ཡོད་ར། དེ་ད་ལྟ་དེ། ཐག་རིང་པོ་སྐད་ཆ་ཞེ་པོ་བཤད་དུས་ར། ད་ལྟ་དེ་དབང་ཤེས་ལ་འཁྲུལ་ཤེས་རེད་ཟེར་ཡ་དེ། རང་ངོས་ནས་གྲུབ་པ་སྣང་། རང་གི་མཚན་ཉིད་གྲུབ་པ་སྣང་ཀྱང་རང་ངོས་ནས་གྲུབ་མ་རེད། རང་གི་མཚན་ཉིད་གྲུབ་མ་རེད་ཟེར་ཡ་དེ་ར། རྨི་ལམ་ཤེས་པ་ཟེར་བ་དེ་རྦད་དེ་དེ་ར། སོ་སོ་གཡང་ལ་མཆོངས་འགྲོ་ཡ་འདྲ་བོ། ཟག་འགྲོ་ཡ་འདྲ་བོ། མི་བསད་འགྲོ་ཡ་འདྲ་བོ། དེ་དངོས་གནས་རེད་དོ་དྲན་ཡོང་ར། དེ་སྐབས་ལ། དེ་ཡིན་པ་ཡིན་ཙང་ལོག་ཤེས་རེད། འཁྲུལ་ཤེས་རེད་ལ། རྨི་ལམ་ཤེས་པ་ལ། འདི་འཁྲུལ་ཤེས་དང་ལོག་ཤེས་ཁྱབ་རེད། དེ་ན་འདི་ཨིན་ཌི་ལའིཛ་དོ་གི་ལ་འདི་ང་ཚོ་ཐ་སྙད་པའི་ཤེས་པ་ལ་གྲགས་ན་གྲགས་པས་ཁྱབ་ཟེར་ར། ཤེས་པ་ལ། ཐ་སྙད་པའི་ཤེས་པ་ལ་གྲགས་པ་ཟེར་དེ་འོ་དེ་ཁོ་ཤེས་པ་ལ་གྲགས་པ་དེ་རེད་བ། ད་ཤེས་པ་ལ་གྲགས་ན་གྲགས་པས་ཁྱབ་ཟེར་དེ་འོ་དེ་ཡིན་གྲགས་པས་ཁྱབ་རེད། དེ་ཡིན་ན་གྲགས་གོ་ཆོད་མ་ཆོད་ལབ་དེ་ཨ་ནི་ཐ་སྙད་པའི་ཚད་མ་གཞན་གྱིས་མི་ནུས་པ་ཟེར་ནས་ཨ་ནི་ཁྱད་ཆོས་གཉིས་པ་དེ་སྟོན་དགོས་ར། ཁྱད་ཆོས་གཉིས་པ་དེ་གིས་ཨ་ནི་མངོན་སུམ་གྱིས་ཨ་ནི་འདུག་མི་འདུག་ལབ་དེ་འདི་བྱས་ནས་ཨ་ནི་མངོན་སུམ་གྱིས་གནོད་ཀྱི་ཡོད་ན་ཨ་ནི་ཁོ་འཁྲུལ་ཤེས་ཡིན་པ་དང་མངོན་སུམ་གྱིས་མ་གནོད་ན་ཨ་ནི་དེ་འདྲ་ལབ་ཆོག་གི་ལ། དེ་རེད། ད་དེ་ཐ་སྙད་པའི་གི་ཚད་མས་གནོད་ཀྱི་འདུག་དང་མི་འདུག་ཟེར་བ་དེ་རེད། ད་ལྟ་གཉིད་ལམ་ནང་ལ་ཁྱོད་རང་གླང་པོ་ཆེ་འདྲ་བོ་ཅིག་གཉིད་ལམ་གཏོང་བ་ཡིན་ན་གཉིད་ལམ་ནང་ལ་གླང་པོ་ཆེ་དངོས་གནས་རེད་དྲན་དེ་ཡོད་རེད། དེ་ཐ་སྙད་པའི་ཚད་མས་གནོད་ཀྱི་རེད། ག་འདྲས་གནོད་ཀྱི་རེད་ཟེར་ད་དེ་གླང་པོ་ཆེ་མ་རེད། ག་རེ་ཟེར་ན་ཐ་སྙད་པའི་ཚད་མས་དེ་གླང་པོ་ཆེ་མ་ཡིན་པ་ཧ་གོ་གི་ཡོད་རེད། རྨི་ལམ་གྱི་ཤེས་པ་དེ་གླང་པོ་ཆེ་འཛིན་གྱི་ཡོད་རེད། ཨ་ནི་ཐ་སྙད་པའི་ཚད་མས་དེ་གླང་པོ་ཆེ་མ་ཡིན་པ་རྟོགས་ཡོད་རེད། གནོད་ཟེར་བ་དེ་རེད། གནོད་ཟེར་བ་དེ་རེད། ད་ང་ཚོ་དེ་ད་ལྟ་དེའི་ནང་ལ་ཞེ་པོ་མ་འགྲོ་བྱེད། ད་འདིའི་འོག་དེ་ན་ཅིག་འགྲོ་ཡིན། ད་བློ་རིག་རང་ཡིན། ད་ང་ཚོ་དེ་རིང་བློ་རིག་རང་ཡིན་ད། དེ་སྐོར། ཨོ། ད་དེ་ག་རེ་ཟེར་ན། ཁྱོད་ཚོ་ཧ་གོ་དགོས་ཡ་གནད་འགག་དེ་ག་རེ་ཧ་གོ་དགོས་འདུག་ཟེར་ན། ཡུལ་ཅན་དེ་ལ་གསུམ་ཡོད་རེད། གང་ཟག་ཤེས་པ་རྗོད་བྱེད་སྒྲ་གསུམ་རེད། ཡུལ་ཅན་ཟེར་དུས་ག་ལ་ཟེར། ཡུལ་ཡོད་ཅོག་ཟེར་ལབ་ཡོད་རེད། ཨ་ནི་གང་ཟག་དེ་གི་ཡུལ། གང་ཟག་དེ་ལ་ཡུལ་ག་འདྲས་ཅིག་ཡོད་རེད་ཟེར་བ་ཡིན་ན། ཡུལ་གང་ཟག་དེ་ལ་ཡུལ་ག་འདྲས་ཅིག་ཡོད་རེད་ཟེར་ན། ངེད་ཀྱི་ཨ་ནི་ཕ་གི་ལ་བརྟག་དཔྱད་བྱེད་ཡོང་དུས་ཕར་ཕྱོགས་དེ་ལ་གཅིག་མཐོང་། ཕར་ཕྱོགས་དེ་ལ་གཅིག་རེད་འདུག་བསམ་ཡོང་དུས་དེ་ངའི་ཡུལ་རེད་ཟེར་ལབ་པ་རེད་རོ། ཕར་ཕྱོགས་དེ་སྔོན་པོ་རེད་ཤག་ཕར་ཕྱོགས་དེ་དཀར་པོ་རེད་ཤག་ཕར་ཕྱོགས་དེ་ཅི་ཅི་རེད་ཤག་ལབ་ཡོང་དུས་ངའི་ཡུལ་རེད་ཟེར་ལབ་པ་རེད་རོ། ཨ་ནི་ཤེས་པ་དེ་ལ་ཡུལ་ག་ནས་ཡོད་རེད་ཟེར་ན། ཤེས་པ་དེ་གཅིག་པ་གཅིག་རྐྱང་རེད། ཕར་ཕྱོགས་དེ་བ་གཅིག་སྔོན་པོ་གཅིག་འདུག་ཚུར་ཕྱོགས་དེ་ལ་དཀར་པོ་རེད་ཤག་དེ་ཅི་ཅི་རེད་ཤག་བསམ་ཡོང་དུས་དེ་ཤེས་པ་དེ་ཡི་ཡུལ་རེད་ཟེར་ལབ་ཡོད་རེད་རོ། ཡུལ་དེ་བྱེད་ཚུལ་དེ་བསམ་བློ་གཏོང་ཚུལ་དེ་རེད། ཁོ་གཉིས་ཀ་གཅིག་པ། འགྲོ་སྟངས་གཅིག་པ་རེད། གང་ཟག་དང་ཤེས་པ་གཉིས་ཀྱི་ཡུལ་འགྲོ་སྟངས་གཅིག་པ་རེད། རྗོད་བྱེད་སྒྲ་ཡི་ཡུལ་ཟེར་བ་དེ་ག་འདྲས་བཞག་རེད་ཟེར་ན། ངེད་ཀྱིས་བཀྲ་ཤིས་ལབ་པ་ཡིན་ན། བཀྲ་ཤིས་དེ་བཀྲ་ཤིས་ལབ་པའི་སྒྲ་དེ་ཡི་ཡུལ་རེད་ཟེར་ལབ་པ་རེད། ཁོ་ལབ་ཡོད་རེད་དེ། བཀྲ་ཤིས་ཟེར་ལབ་པ་ཡིན་ན་བཀྲ་ཤིས་དེ་བཀྲ་ཤིས་ལབ་པའི་གི་སྒྲ་དེ་ཡི་ཡུལ་རེད་ཟེར་ལབ་པ་རེད། ཁོ་རང་གིས་ལབ་ཡོད་རེད། རེད་བ། དེ་ཡིན་པ་ཡིན་ཙང་ཡུལ་ཅན་བྱེད། ད་གང་ཟག་དེ་ལ་ད་དེ་ནས་མ་དེ། I'm not hungry. དེ་ཚར་བ་བྱེད། ཨ་ནི་གཉིས་པ་ལ། ད་གང་ཟག་ཟེར་བ་དེ་ཚར་ཚར་བ་བྱེད་རོ། ད་ཤེས་པ་ལ་ག་རེ་ཟེར་ན། ཚད་མ་དང་ཚད་མིན་གྱི་ཤེས་པ་གཉིས་ཡོད་རེད་ཟེར་བ། ཚད་མ་ཟེར་བ་དེ་གསར་དུ་མི་སླུ་བའི་རིག་པ་ལ་ཚད་མ་ཟེར་བ། ད་དེ་ལས་གཞན་པའི་ཤེས་པ་གང་ག་ཚད་མ་མ་ཡིན་པའི་ཤེས་པ་ལབ་རེད་ཟེར་བ། ཨ་ནི་ཚད་མ་ཧ་གོ་སོང་ན་དེ་མ་ཡིན་པ་ཧ་གོ་ལས་སླ་རོ། དཔེར་ན་ཨ་མི་རི་ཀ་དང་མི་ལ་ཨ་མི་རི་ཀའི་མི་དང་ཨ་མི་རི་ཀའི་མི་མ་ཡིན་པ་གཉིས་ཡོད་རེད་ཟེར་ན་ཨ་མི་རི་ཀའི་མི་དེ་ཧ་གོ་ཚར་ན་གཞན་པ་དེ་ག་ག་ཕུད་ཡ་རོ། གཞན་ག་ག་དེའི་ལོགས་ཀར་དུ་ཕུད་ཡ་རོ་རོ། སྒྲོ་འདོགས་གཅིག་པ་རོ། ཨ་ནི་ཚད་མིན་གྱི་ཤེས་པ། དང་པོ་ལ་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་ཡོད། ཚད་མ་དེ་ལ་མངོན་སུམ་གྱི་ཚད་མ་གཅིག་དང་རྗེས་དཔག་ཚད་མ་གཉིས་ཡོད་རེད། རོ། ཚད་མ་ལ་མངོན་སུམ་གྱི་ཚད་མ་དང་རྗེས་དཔག་ཚད་མ་གཉིས་ཡོད་རེད། ད་ངེད་ཚོ་ད་ལྟ་མང་ཐག་ཆོད་ལབ་ཡིན་པ་ད་ཧ་གོ་དགོས་ཡོད་རེད། ད་གནད་འགག་ཆེ་ཤོས་ཀྱི་དེ་རེད་རོ། ཡུལ་ཅན་ལ་གསུམ། ཨ་ནི་ཚད་མ་དང་ཚད་མིན་གྱི་ཤེས་པ་གཉིས། ཚད་མ་ལ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས། ད་ཧ་གོ་དགོས་པ་བྱེད། ད་མངོན་སུམ་ཚད་མ་ལ་མ་འདྲ་བ་ཁ་ཤས་ཀྱི་ཡོད་རེད་རོ། མངོན་སུམ་གྱི་ཚད་མ་ལ། དབང་པོའི་མངོན་སུམ་གྱི་ཚད་མ་སོགས། དབང་པོའི་མངོན་སུམ་སོགས། དབང་པོ་ཟེར་བ་དེ། མིག་རྣ་སྣ་ལྕེ་ལུས་ག་དེ་ལ་དབང་པོ། དབང་པོ་གི་དབང་ཤེས་ལྔ་ལབ་རེད་རོ། ངེད་ཚོ་ག་རེ་ཟེར་ན། དབང་ཤེས་ལྔ་ཡི་དེ་གི་ཡོད་རོ། དབང་ཤེས་ལྔ་ལ་དེ་དབང་ཤེས་ལྔ་དེ་ལ་ཨ་ནི་དབང་པོ་གི་མངོན་སུམ་ཟེར་ལབ་རོ། ད་མིག་གི་ཤེས་པ་དང་རྣ་བའི་ཤེས་པ་དང་སྣ་ཡི་ཤེས་པ་དང་ལྕེ་ཡི་ཤེས་པ་ལུས་ཀྱི་ཤེས་པ་ལྔ་རོ། དེ་གི་ཡིད་ཀྱི་མངོན་སུམ་ཟེར་ད་ན་ལབ་དེ་མ་ད་ངེད་ཚོ་ལབ་དེ་ཡོད་ཡ། ཡིད་ཀྱི་མངོན་སུམ་ཟེར་བ་དེ་ཕི་ལ་མིག་གིས་གཟུགས་མཐོང་བའི་སྐབས་སུ་བསམ་མནོ་འཁོར་མཁན་ཅིག་ཡོད་རེད། དེ་ལ་ཡིད་ཀྱི་ཤེས་པ་ཟེར་ལབ་རེད་ལབ། ཡ་གི་གི་ཡིད་ད་ཡིད་ཟེར་ལབ་ཡོང་དུས་སེམས་ལབ་དེ་ཡོད་རེད། ངེད་ཚོ་ནམ་རྒྱུན་དུ་ཡིད་ཟེར་བ་དེ་སེམས་རང་ལབ་དེ་ཡོད་རོ། མངོན་སུམ། རྣལ་འབྱོར་མངོན་སུམ་ཟེར་བ་ཅིག་ཡོད་རེད། རྣལ་འབྱོར་མངོན་སུམ་ཟེར་བ་དེ་ག་རེ་ཟེར་ན་ད་དེ་རེད། ད་ལྟ་ཡིད་ཀྱི་མངོན་སུམ་ལབ་དེ་ལ་ད་ལྟ་མཚུངས་ལྡན་མཚུངས་ལྡན་ལ་ནི་ཁ་སང་དེ་བ་ང་ཚོ་འདི་ལབ་བསྡད་པ་འདི་རྒྱབ་སོང་འགྲིག་གོ་མ་རེད་མཉམ་དུ་ལ། དེ་མ་རེད། དེ་མ་རེད། མཚུངས་ལྡན་རྒྱག་ཡ་མ་རེད། དེ་འདྲ་དེ་རྒྱག་ཡ་ཡོད་མ་རེད། ད་ལྟ་ཡིད་ཀྱི་མངོན་སུམ་ཟེར་བ་དེ་དབང་པོའི་མངོན་སུམ་ལས་གཞན་པའི་གི་ཡིད་ཀྱི་ཤེས་པ་ཟེར་ལབ་པ་རེད། ཡིད་ཀྱི་ཤེས་པ་ཟེར་ལབ་པ་རེད། དེ་ད་ལྟ་དེ། ཤེས་པ། ཡིད་ཟེར་བ་དེ་ཡིད་ཀྱི་མངོན་སུམ་ཟེར་བ་དེ་ཁ་ཁ་རེད། ཁ་སང་ངེད་ཚོ་ཡིད་ཟེར་ཡ་ཅིག་ལབ་ཡིན་པ། ད་དེའི་འོག་དེ་ནས་རྣལ་འབྱོར་མངོན་སུམ་ཟེར་བ་དེ་ག་འདྲས་ཅིག་ཤར་ཟེར་ན། འཕགས་པའི་གང་ཟག་རྒྱུད་ཀྱི་ཤེས་པ་མ་གཏོགས་ཡོད་མ་རེད། རྣལ་འབྱོར་ཟེར་དུས་ཡོ་གིས་ལབ་རོ། ངེད་ཚོ་རྣལ་འབྱོར་ཟེར་དུས་ཡོ་གིས་ལབ་རོ། ཨ་ནི་དེའི་རྒྱུད་ཀྱི་མངོན་སུམ་ཟེར་ལབ་འོང་དུས་མི་རྟག་པ་མངོན་སུམ་རྟོགས་པའི་བློ། བདག་མེད་མངོན་སུམ་རྟོགས་པའི་བློ་འདི་ཚོ་ལ་བཞག་རེད། སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་ཚོ་བཞག་རེད། གཞན་པ་དེ་ཚོ་ལ་རྣལ་འབྱོར་མངོན་སུམ་ཟེར་བ་ད་ལྟ་ང་ཚོའི་རྒྱུད་ལ་ཡོད་མ་རེད། ད་ཡ། འཕགས་པའི་གང་ཟག་ཆགས་ས་ནས་ཨ་ནི་གཞི་ནས་རྣལ་འབྱོར་མངོན་སུམ་ཟེར་བ་དེ་སླེབས་རེད་ལ། ད་མངོན་སུམ་དེ་ལ་དེའི་བཟུམ་རེད། ཚར་སོང་། མངོན་སུམ་ཟེར་བ་དེའི་བཟུམ་རེད། རྗེས་དཔག་ཟེར་བ་དེ་ལ་ད་ཁ་ཤས་ཀྱིས་ཤེས་ཀྱི་རེད། དེ་ཞེ་པོ་ཞེ་པོ་མགོ་མ་ཚོས་ཀྱི་དབྱེ་བ་མ་ཤེས་ན་འགྲིག་རེད། རྗེས་དཔག་ཟེར་བ་དེ་དབྱེ་བ་ཞེ་པོ་ཤེས་དགོས་ཡ་ཡོད་མ་རེད། མངོན་སུམ་བཟུམ་དེ། ཤེས་པ་བཟུམ་དེ་མགོ་ཚོས་ན་ཡག་པོ་ཡོད་རེད། ཤེས་དགོས་རེད། ཡིད་ཀྱི་མངོན་སུམ། དབང་པོའི་མངོན་སུམ། རྣལ་འབྱོར་མངོན་སུམ་བཟུམ། དེ་ཤེས་དགོས་རེད། ཨ་ནི། རང་རིག་མངོན་སུམ་ཁས་མི་ལེན་ནོ། རང་རིག་ཟེར་བ་ཁ་སང་ངེད་ཚོ་མང་པོ་ཞེ་པོ་ཅིག་ལབ་ཡིན་པ། བྱེ་བྲག་སྨྲ་བས་རང་རིག་ཁས་ལེན་མ་རེད་ཟེར་ལབ་ཡིན་པ། གཞན་དག་ཁ་ཅིག་གིས་རང་རིག་ཟེར་བ་དེ་ཁས་ལེན་རེད། ད་ངེད་ཚོ་ཁ་ཉིན་དུ་བ་ལ་སློབ་ཚན་ཚར་མང་པོ་ཅིག་སློབ་ཚན་ནང་མང་པོ་འགྲོ་ཡིན་པ། དེ་རིང་ལབ་མི་དགོས་པ་ཅིག་རོ། རང་རིག་ཟེར་བ་དེ་དེ་རིང་ལབ་མི་དགོས་པ་ཅིག་ཡང་བསྐྱར་ཡང་བསྐྱར་ལབ་དགོས་འདུག་ན་ངེད་ཚོ་དྲི་བ་གཏོང་དུ་འགྲོ་རྒྱུ་ཅིག་དབང་པོ་མངོན་སུམ་གྱི་ཚད་མ་ལ་ཤེས་པས་ཀྱི་མ་ཁྱབ་སྟེ། ད་དེ། ཤེས་པ་ཡིན་དགོས་མ་རེད་ཟེར་བ་བྱེ་བྲག་སྨྲ་བ་ཁོ་རང་གཅིག་པོ་རེད། དེ་ཁུག་ཀྱོག་སྐད་ཆ་ཅིག་རེད། དེ་དོ་སྣང་སྤྲད་དགོས་ཡ་ཞེ་དྲག་ཡོད་མ་རེད། དེ་བྱེ་བྲག་སྨྲ་བ་ཁོ་རང་ཁུག་ཀྱོག་ཁོ་རང་སྐད་ཆ་རེད་མ་གཏོགས་གཞན་དབང་པོ་ཤེས་པ་ལ། དབང་པོ་མངོན་སུམ་གྱི་ཚད་མ་ལ་ཤེས་པ་ཡིན་དགོས་རེད། ཤེས་པ་ཡིན་དགོས་རེད། ད་དེ་བྱེ་བྲག་སྨྲ་བ་ཁོ་རང་གཅིག་པོ་གི་བསམ་བློ་བཏང་ནས་བཤད་བསྡད་ཡོད་རེད། འདི་ངས་མ་ངེས་ན་འགྲིག་རེད་དེ། མིག་དབང་གཟུགས་ཅན་པ་དེ། བེམ་པོ་ལྟ་བ་ཚད་མ་གསུམ་ཀའི་ཞེན་དུས་ཡིན་པའི་ཕྱིར་ལ། ད་འདི་འདྲས་ཀྱི་བཞག་རེད་རོ། ངེད་ཚོ་དེ་ཁྱོད་ཚོ། ད་དེ་ཚན་རིག་སྦྱོང་མྱོང་དུས་ཁྱོད་རང་ཚོ་གི་ད་ཧ་གོ་རེད་རོ། ད་ངེད་ཚོ་ཤེས་པ་ཟེར་བ་དེ་བཞག་དུས་འདི་འདྲས་བཞག་ཡོད་རེད་རོ། ད་དེ་ཀྱི་བཞག་ཨ་ནི་ཚེ་གི་དུས་ཚོད་རྫོགས་སོང་། ག་རེ་ཟེར་ན། མིག་ལ་ད་ལྟ་ངེད་ཚོ་འདི་འདྲས་པ་ལྟ་བསྡད་དུས་མིག་ལ་དེ་ལ་ཁྲ་རིལ་རིལ་གྱི་མཐོང་བསྡད་ཡག་ཟེར་དོ། མིག་ལ་ཁྲ་རིལ་རིལ་མཐོང་བསྡད། འདི་ལ་དབང་རྟེན་ཁོག་པ་ཟེར་ལབ་རེད། དབང་རྟེན་ཁོག་པ་ཟེར། དབང་པོ་འཛུལ་སའི་གི་ཁང་པ་རེད་ཟེར་ལབ། དབང་པོ་བསྡད་སའི་གི་ཁང་པ་རེད་ཟེར་ལབ། ཨ་ནི་མིག་གི་དབང་པོ་ལ་ག་འདྲས་ཅིག་ཡོད་རེད། ཨ་ནི་མིག་གི་དབང་པོ་ཟེར་བ་དེ་ག་འདྲས་ཅིག་ཡོད་རེད་ཟེར་ན། འདི་འདི་རེད། མིག་གི་དབང་པོ་ཟེར་བ་དེ། ཟར་མའི་མེ་ཏོག་ཟེར་ཡག་ཅིག་ཡོད་རེད་ཟེར་ལབ། ཟར་མའི་མེ་ཏོག་ཟེར་བ། ཟར་མའི་མེ་ཏོག་འདྲ་བོ་ཅིག་ཡོད་རེད། ཟར་མ་ཟེར་བ་དེ་མེ་ཏོག་ཅིག་ཡོད་ས་རེད་དོ། སྙིང་འདྲ་བོ། མེ་ཏོག་སྙིང་འདྲ་བོ་ཅིག་ཡོད་ས་རེད་དོ། འོ་འདི་འདྲ་བོ་ཅིག་ཡོད་རེད། འདིའི་ནང་ལོགས་དེ་བ་ཡོད་རེད་ལབ་པ་རེད་ད། འདི་ཁྲ་རིལ་རིལ་འདིའི་ནང་ལོགས་ལ་ངེད་ཚོ་མིག་གིས་མཐོང་མ་རེད་ལབ་པ་རེད་ད། དེ་ཟར་མའི་མེ་ཏོག་འདྲ་བོ། ད་མིག་གི་དབང་པོ་དེ་ཟར་མའི་མེ་ཏོག་འདྲ་བོ་ཅིག་དེའི་ནང་ལོགས་ལ་ཤེས་པ་ཟེར་བ་དེ་ཡོད་རེད་ལབ་པ་རེད། ད་དཔེ་སྡེ་ཚན་གསུམ་འདྲ་བོ་འགྲོ་གི་རེད་རོ། དང་པོ་དབང་རྟེན་ཁོག་པ་ཟེར་བ་ཅིག་བཞག་དེའི་ནང་ལོགས་ལ་དབང་པོ་ཟེར་བ་དཔེ་གཙང་མ་གཙང་ཆ་ཤེལ་ནང་བཞིན་གྱི། ཕྱི་ལོགས་ཀྱི་གཟུགས་ག་ཚོད་ཡོད་ན་ཁོ་ལ་ཤར་རུང་ཤར་རུང་ས་ཅིག་དེ་འདྲ་ཅིག་ཡོད་རེད་ཟེར་ལབ། བཟོ་ལྟ་ག་འདྲ་ཞིག་ཡོད་ན་ཟར་མའི་མེ་ཏོག་ཟེར་བ། ཟར་མའི་མེ་ཏོག་ཟེར་བ་དེ་སྙིང་ལྟ་བུ་ཅིག་ཡོད་རེད་ཟེར་ལབ། དེའི་ནང་ལོགས་ལ་དབང་པོ་མིག་ཤེས་པ་ཟེར་བ་དེ་ཡོད་རེད་ལབ་པ་རེད་ད། གྲུབ་ཐོབ་འདྲ་བོ་ཤེས་རོ། དེ་རེད། ད་དེ་ཤེས་འོང་དུས་ད་ལྟ་དེ་ག་རེ་ཤེས་དྲན་སོང་ངས་གི། བྱེ་བྲག་སྨྲ་བ་དེ་གི་ཟར་མའི་མེ་ཏོག་དེ་ཚད་མ་རེད་ལབ་པ་ཁོ། ཟར་མའི་མེ་ཏོག་དེ་ཚད་མ་རེད་ལབ་པ་ཁོ་རོ་ཁོ་རོ། དེ་ཁོ་རོ་ཁོ་རོ་ད་ག་བཤད་དེ་རེད་མ་གཏོགས་གཞན་པ་གྲུབ་མཐའ་གཞན་དག་ཚོ་གང་ག་དེ་ལ་ཨ་ནི་དབང་པོ་དེ་ཚད་མ་མ་རེད་ལབ་རེད། ད་དེ་ཁྱད་པར་ཞེ་པོ་ཞེ་པོ་མི་འདུག་མ་རེད། ཨ་ནི་དེ་འདི་རེད་རོ། སྣའུ་འདི་གི་དབང་པོ་ཅིག་ཡོད་ར། འདི་གི་དབང་པོ་ག་འདྲས་ཡོད་ཟེར་ན། གྲོ་ཁའི་གི་འཛེར་བུ་ཟེར་བ་དེ། དེ་གཅིག་དང་ཤིང་གྲོ་བོ་ཟེར་ཡ་ཅིག་ཡོད་རེད། བོད་ནང་ལ་ཤིང་སྡོང་ཅིག་དེའི་ནང་ལ་འཛེར་ཟེར་ཡ་འདྲ་དང་། ཨེ་འདྲ་ག་རེ་ཟེར་ན་ཤིང་ལ་འཛེར་ཟེར་བ། ཤིང་འཛེར་ཟེར་བ་ཧ་གོ་ཁྱེད་ཚོ། ཤིང་འཛེར་ཟེར་བ། འོ་དེ་ཕར་བོ་ཏོ་བོ་ཏོ་འདྲ་བོ་དོ། ཤིང་གི་འཛེར་པ། ཤིང་འཛེར་པ་ཤིང་ནང་ལོགས་ཕར་འཛུལ་ཏེ་ཀྱོག་སོ། འོ་དེ་འདྲ་བོ་ཅིག་ཡོད་རེད་ལབ། ཤིང་གི་འཛེར་པ་ཤིང་ནང་ལོགས་འཛུལ་ཏེ་ཀྱོག་འཛེར་པ་འདྲ་བོ་དེ་ཁོ་བཟོ་ལྟ་རོ། སྣའུ་ནང་ཨམ་ཅོག་ནང་ལོགས་ལ་ཕར་ཨེ་འདྲ་འཛུལ་ཏེ་ཡོད་རེད་ཟེར་ལབ། ད་ལྟ་དབང་པོ་ཟེར་བ། ཨ་ནི་དེ་རེད། སྣའུ་གི་དབང་པོ་དེ་ག་འདྲ་ཞིག་ཡོད་རེད་ཟེར་བ་ཡིན་ན། དེ་རེད། ཟངས་ཀྱི་མོ་ཁབ་ཅེས་པ་ལྟ་བུ། ཨ་ནི་ཁབ་ཁྲ་བོ་གཉིས་དེ་མར་གཏོང་བྱ་ཆོག་འདྲ་བོ་ཅིག་ཡོད་རེད་ལབ། སྣའུ་གི་བཟོ་ལྟ་ནང་བཞིན་ཁབ་ཁྲ་བོ་འདྲ་བོ་འདྲ་གཏོང་བྱ་ཆོག་འདྲ་བོ་ཅིག་ཡོད་རེད་ལབ། རོ། མཉམ་དུ་མར་གཤིབ་ཟེར་དུས་མཉམ་མཉམ་དུ་མར་འདྲ་གཏོང་བྱ་ཆོག་དེ་ལ་མཉམ་ཟེར་ལབ་རོ། ཨ་ནི་ལྕེ་ཡི་དབང་པོ་དེ་ག་རེ་ཟེར་ན། འདི་རེད། ཟླ་བ་སྐེད་པ་ལྟ་བུ། ཨ་ནི་ཟླ་བ་ཁ་ཕྱག་གཏོང་བྱ་ཆོག་འདྲ་བོ་ཞིག་ཡོད་རེད་ལབ། ད་ལྕེ་བཟོ་ལྟ་ཁོ་རང་ཟླ་བ་ཡི་བཟོ་འདྲ་ཞིག་ཡོད་ར། ཟླ་བ་ཁ་ཕྱག་གཏོང་བྱ་ཆོག་བཟོ་འདྲ་ཞིག་ཡོད་ར། འོ་དེ་ནང་བཞིན་ཅིག་ཡོད་རེད་ཟེར་ལབ། ཨ་ནི་ལུས་ཀྱི་ཨ་ནི་དེའི་དབང་པོ་དེ་ག་འདྲ་ཡིན་སོང་ན། ཨ་ནི་རྒྱམ་གྱི་པགས་པ་ལྟ་བུ་ཟེར། ཁོ་པགས་པ་གོན་ཏེ་ཀྱོག་སོགས་འདྲ་ཀྲབ་ཀྲབ་ཀྱི་གཟུགས་པོ་གང་ག་ཁྱབ་སྟེ་ཀྱོག་ཟེར་ལབ་པ་ཡོད་རེད་ལ། དབང་པོ་དེ་མེད་ན་ང་ཚོ་ཚོར་བ་མྱོང་ཐུབ་མ་རེད་ཟེར་ལབ་པ་རེད། ག་རེ་ཟེར་ན། འདི་ག་པར་ཐུག་ན་ཨེ་འདྲ་ཚོར་བ་ཅིག་སླེབས་འདུག་ཕི་ལིང་སླེབས་འདུག་དེ་སླེབས་དགོས་པའི་རྒྱུ་མཚན་དེ་དབང་པོ་ཡོད་པའི་རྒྱུ་མཚན་རེད་ཟེར་ལབ། དབང་པོ་ག་པར་འཕྲོ་བརླག་སོང་བ་ཡིན་ན་ཨ་ནི་དེའི་ཚོར་བ་དེ་སླེབས་མ་རེད་ཟེར་ལབ། གང་ག་ཁྱབ་སྟེ་ཡོད་རེད་ཟེར་ལབ་པ་རེད། ལུས་ཀྱི་དབང་པོ་ཟེར་བ་དེ་ལུས་ཆ་ཚང་ཁྱབ་བསྡད་པ་ཡིན་ཙང་ཨ་ནི་གང་ག་དེ་ལ་ཚོར་བ་དེ་སླེབས་ཡོད་རེད་ཟེར་ལབ། ལགས་སོ། ཨ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་